ཡ་ད་ཁྱེར། སློབ་ཁྲིད་གོ། ད་ཅི་འུ་ཆོས་སློབ་ཐུན་སྔོན་མོ་ནང་ཟློས་གར་བཤད་ནི་རེད། ཟློས་གར་བཤད་གོ་ནི་སྐབས་བ་ཟློས་གར་གི་ཆ་རྐྱེན་བཞི་བོ། འཁྲབ་གཞུང་། འཁྲབ་སྟོན་པ། དེ་འཕྲོ་གི་གར་སྟེགས། ལྟད་མོ་བ། འདི་ཆོ་རྒྱུ་རྐྱེན་འདི་ཆོ་བཞི་བོ་ངེས་པར་དུ་ཚང་དགོས་ཟེར་ནི་རེད་ལ། ཆ་རྐྱེན་འདི་ཆོ་བཞི་བོ་ངེས་པར་དུ་ཚང་དགོས་ཟེར་ནི་རེད། ཚང་དགོས་ནོ་ནང་གི་ད་ཅི་གོང་མ་ནས་བཤད་ནོ་ཆི་ཟེར་ཟེར་ན། འདི་འཁྲབ་གཞུང་བཤད་བཏང་ནི་ཐ། དེ་འཕྲོ་གི་ད་གཉིས་པ་ལ་ཀ་གི་འཁྲབ་སྟོན་པ་རེད་ལ། འཁྲབ་སྟོན་པ་འདི་ཡང་ཟློས་གར་མཚོན་རྒྱུ་ཡིན་ན་མེད་དུ་མི་རུང་། ཡང་ན་གྲུབ་ཆ་ནང་གི་གྲུབ་ཆ་གལ་ཆེན་ཟིག་ཡིན་དགོས་བཏང་ནི་རེད། ཆི་ཟིག་ག་ཟེར་ན། འདི་གི་འཁྲབ་སྟོན་པ་ཟློས་གར་འཁྲབ་སྟོན་གི་གྲུབ་ཆ་གཙོ་བོ་ཡིན་པར་མ་ཟད། དེ་གི་འཁྲབ་སྟོན་པ་དེ་གི་ཟེར་དགོས་ནི་རེད། ད་འུ་ཆོས་དཔེ་ཆ་ལ་ལ་ནང་ན་གར་མཁན་ཟེར་བོ་ནི་ཐ་མོ། འཁྲབ་སྟོན་པ་དེ་གི་རང་གི་དགའ་སྐྱོ་ཁྲོ་སྡུག་ལ་སོགས་པ་ཡིད་ཀྱི་འགྱུར་བ་ཐམས་ཅད་ངག་གི་སྐད་ཆ་དང་། ལུས་ཀྱི་ཉམས་འགྱུར། སྐད་ཆ་དང་ཉམས་འགྱུར་གཉིས་ཀ་རེད་ལ། སྐད་ཆ་དང་ཉམས་འགྱུར་གཉིས་ཀྱིས་མཚོན་དགོས་བཏང་ནི་རེད། དེ་དང་ན་འདི་ན་རང་ཟེར་གོ་ནོ་གར་སྟེགས་ཀྱི་ནང་བཞག་ནོ་རྒྱུ་མཚན་ར་ཆི་ཟེར་ན། གར་སྟེགས་ཀྱི་སྟེང་ནས་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་སུ། གར་མཁན་དེ་དག་དེ་ཁོ་རང་ཉིད་ཨེ་རེད་ཟེར་ན་མ་རེད། ཁོ་གིས་མཚོན་གོ་ནོ་གི་འཁྲབ་གཞུང་གི་ནང་གི་མི་སྣ་དེ་ཡིན་དགོས་ནོ། དཔེ་འཇོག་རྒྱུ་ན། འཛམ་གླིང་གེ་སར་རྒྱལ་པོ་སྒྲུང་ལྟ་བུ་ཡིན་རྒྱུ་ན། རྒྱ་ཚ་ཞལ་དཀར་འཁྲབ་སྟོན་ནི་ཟིག་ཡིན་ན། གར་སྟེགས་ཀྱི་སྟེང་བུད་དང་ད་གོ་ད་ཚེ་རིང་གིས་རྒྱ་ཚ་ཞལ་དཀར་འཁྲབ་སྟོན་གོ་རྒྱུ་ན། གར་སྟེགས་ཀྱི་སྟེང་བུད་དང་ད་གོ་ད་ཚེ་རིང་ནི་ཨེ་རེད་ཟེར་ན་མ་རེད། རྒྱ་ཚ་ཞལ་དཀར་ཡིན་དགོས་ནི་རེད་ལ། ཨོ་དེ་སྟོབས་ལྡན་གིས་འདི་གི་ཚ་ཞང་འདན་མ་འཁྲབ་སྟོན་གོ་རྒྱུ་ན། གར་སྟེགས་ཀྱི་སྟེང་བུད་ལས་ནས་ར་འཁྲབ་སྟོན་བྱེད་གོ་ནི་གོ་རིམ་གི་ཁྲོད་ནས་སྟོབས་ལྡན་ཁོ་རང་ཉིད་ཡིན་ནི་རེད་ཟེར་ན་ཡིན་ནི་མ་རེད། ག་ཡིན་དགོས་ནི་རེད་ཤེས་ནས། ཚ་ཞང་འདན་མ་ཡིན་དགོས་ནི་རེད་མོ། འོ་ད་ཡིན་ནོ་རྒྱུ་མཚན་གིས་རང་ཟེར་གོ་ནོ་གར་སྟེགས་ཀྱི་ནང་འཇོག་དགོས་ནོ་རྒྱུ་མཚན་ར་དེ་རེད། ད་འཁྲབ་གཞུང་གི་ནང་ན་ཡོད་ནོ་གི་མི་སྣ་དེ་དག་དེ་གི་དགའ་སྐྱོ་ཁྲོ་སྡུག་ལ་སོགས་པ་ཡིད་ཀྱི་འགྱུར་བ་ཐམས་ཅད། ཡིད་འགྱུར་ཐམས་ཅད། ད་སྐད་ཆ་དང་ལུས་ཀྱི་ཉམས་འགྱུར་གཉིས་ཀྱིས་ནི་ཐོན་གོ་ནི། ད་རྐང་ལག་གི་སྟངས་སྟབས། ད་ཅི་གོང་ནས་བཤད་པ་བཞིན་དུ་ལུས་ཀྱི་ཉམས་འགྱུར་གི་ལ་ཡིད་འགྱུར་ད་གོ། རྐང་ལག་གི་སྟངས་སྟབས། ངོ་གི་བཞིན་གྱི་ཉམས་མདངས་ཟེར་གོ་ནི་རེད་ལ། ད་དེ་འཕྲོ་གི་ད་སྐད་ཆ་རེད། དེ་ད་གཉིས་ཀས་མཚོན་གོ་ནི་རེད། དེ་དང་ད་ཅི་གོང་མ་ཀློག་པ་པོ་དང་འདི་ལྟ་མཁན་ཐམས་ཅད་ལ་མཚོན་རྒྱུ་ཡིན་ན། ལམ་གཉིས་བརྒྱུད་དེ་དང་ཆུང་ནས་ར་སྒྱུ་རྩལ་དེ་མྱོང་རོལ་བྱེད་ཐུབ་གི་ཟེར་གོ་ནོ་རེད་ར། དེ་ད་ཅི་གི་གར་མཁན་དེ་གི་རྐང་ལག་གི་སྟངས་སྟབས་ལ་སོགས་པ་ལུས་ཀྱི་ཉམས་འགྱུར་དེ་མིག་གིས་མྱོང་ཐུབ་པ་དང་། མིག་གིས་ལྟ་མཐོང་ཐུབ་པ་དང་། དེ་འཕྲོ་གི་མི་སྣ་བར་གྱི་སྐད་ཆ་དང་རྒྱབ་ལྗོངས་ཀྱི་རོལ་དབྱངས་ལ་སོགས་པ་ནི། རྣ་བ་གིས་ཉན་ཐུབ་གོ་ནི་རེད་ལ། འོ་དེ་རེད། དེ་ཁ་མཚོན་གོ་གི། དེ་འཕྲོ་གི་དེ་ཡན་ཆད་ཀྱི་གར་མཁན་དེ་དག་དེ་འཁྲབ་རྩལ་བཟང་བོ་ཟིག་མེད་ཐ་གོ་འཁྲབ་གཞུང་གི་དགོངས་དོན་ར་ལྟ་མཁན་ལ་གོ་བརྡ་སྤྲོད་མི་ཐུབ་པ་ཁོ་ཐག་རེད། དགའ་དགོས་ནི་སྐབས་བ་དགའ་བ་དང་། ཁྲོ་དགོས་ནི་སྐབས་བ་ཁྲོ་བ་ལ་སོགས་པ་ཉན་མ་ཐུབ་ཐ་གོ། འཁྲབ་གཞུང་གི་དགོངས་དོན་དེ་དག་དེ་བདེ་བླག་གི་ངང་ནས་གསལ་བོ་ལས་ནས་ལྟ་མཁན་ཐམས་ཅད་ལ་གོ་བརྡ་སྤྲོད་མི་ཐུབ་ནི་རེད་ལ། འོ་དེ་དག་དེ་དེ་ནི་རྒྱུ་མཚན་གྱིས་འཁྲབ་སྟོན་པ་ར་འདི་འདི་གི་འཁྲབ་གཞུང་གི་གྲུབ་ཆ་གི་ནང་གི་གྲུབ་ཆ་གཙོ་བོ་ཟིག་རེད། དེ་འཕྲོ་གི་ད་ག་རེ་བྱས་ནས་འུ་ཆོས་འདི་གི་གར་སྟེགས། གར་སྟེགས་རེད་ལ། གར་སྟེགས་ལྟ་བུ་མཚོན་རྒྱུ་ན་དང་མ་འུ་ཆོས་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་ལྟ་བུ་ཡིན་ད་གོ། གར་སྟེགས་འདི་གོ་འདི་ཚད་གཞི་དང་ཡང་ན་ཁི་གེ་བླང་བྱ་ནན་ཏན་ཡོད་གི་ཟེར་ན་བླང་བྱ་ནན་ཏན་མེད་གི། དང་མ་ཡིན་ད་གོ། ད་དཔེ་འཇོག་རྒྱུ་ན། འབྲོག་པ་ཡིན་ད་གོ། འབྲོག་པ་ས་ཆ་ཡིན་ད་གོ། རྩྭ་ཐང་ཁོད་ཡངས་ས་ཟེར་ན་ཆོག་གི། རོང་བ་ས་ཆ་ཡིན་ད་གོ། གཡུལ་ཕྱོགས་སུ་གཡུལ་ཁ་ལྟ་བུ་ཟེར་གོ་ནི་རེད་ལ། དེ་མོ་ནང་གི་འཁྲབ་སྟོན་ཡིན་ད་ན་ཆོག་གི་ར། ད་བར་གི་ཟློས་གར་ལྟ་བུ་ཡིན་ད་གོ། ངེས་པར་དུ་གར་སྟེགས་འདི་གོ་འདི་ལ་ད་བླང་བྱ་ནན་ཏན་ཡོད་གི། དམིགས་ཡུལ་གི་ལ་ཀ་ར་དམིགས་ཡུལ་འཛིན་ཕྱོགས་མི་གཅིག་གི། བླང་བྱ་ནན་ཏན་ཡོད་གི་ཟེར་གོ་ནི་རེད་ལ། ད་དཔེ་འཇོག་རྒྱུ་ན་གར་སྟེགས་གི་ཆེ་ཆུང་། དེ་འཕྲོ་གི་རྒྱབ་ལྗོངས་ཡོད་རེད། དེ་འཕྲོ་གི་གློག་འོད་ལ་སོགས་པ། དེ་ཟེར་ན་གོ་གི། དེའི་ལ་ཀ་ན་ད་ཕྱི་གི་ཆ་རྐྱེན་མང་བོ་ལྡན་དགོས་ནི་རེད། དེ་ནི་རྒྱུ་མཚན་གྱིས་གར་སྟེགས་འདི་དག་འདི་རེད། ད་འདི་གི་འཁྲབ་གཞུང་གི་ནང་གི་མེད་དུ་མི་རུང་བ་གི་གྲུབ་ཆ་གཅིག་ག་བརྩི་དགོས་ནི་རྒྱུ་མཚན་དེ་རེད། དེ་འཕྲོ་གི་ད་ལྟད་མོ་བ་རེད། ལྟད་མོ་བ་ད་གྲུབ་ཆ་གཙོ་བོ་ཟེར་ན་གྲུབ་ཆ་གི་ནང་གི་གྲུབ་ཆ་འདི་གི་ངེས་པར་དུ་འདི་གི་འཁྲབ་སྟོན་བྱེད་པའི་གོ་རིམ་གི་ཁྲོད་ནས་གྲུབ་ཆ་ཞིག་ཡིན་པ་ངས་སྨོས་མ་དགོས་པ་རེད། ལྟད་མོ་བ་མེད་ན་འདི་གི་ཟློས་གར་དེ་ས་སྟོང་ལུང་སྟོང་ལུང་སྟོང་བ་འཁྲབ་སྟོན་བྱེད་དགོས་དོན་མེད་གི་མོ། རེད་ལ། འོ་དེ་འོ་དེ་རེད། ཡ་དེ་རེད། དེ་དང་ད་འུ་ཆོས་འདི་གི་ཟློས་གར་བཤད་ལས་ཚར་སོང་ལ། ཟློས་གར་བཤད་ལས་ཚར་ནོ་གི་གཞུག་གི་ཀ་དོག་ག་བཤད་རྒྱུ་ཡིན། འདི་གི་ཟློས་གར་གི་རིགས་དབྱེ། ཟློས་གར་གི་རིགས་དབྱེ་འུ་ཆོས་འཁྲིད་གཞི་ལ་ག་དེ་མ་གཞི་གཙོ་བོ། འཁྲིད་གཞི་ལ་ག་དེ་རེད་འདི་ན། ཟློས་གར་འདི་དག་དེ་ནང་དོན་གི་ཆ་ནས་དབྱེ་ཡོང་ན་རྣམ་པ་གསུམ་གི་དབྱེ་ན་ཆོག་གི། ནང་དོན་གི་ཆ་ནས་དབྱེ་ཡོང་ན། ཟློས་གར་གི་ནང་དོན་འདི་ལ། ནང་དོན་གི་ཆ་ནས་དབྱེ་ཡོང་ན་སྐྱོ་བའི་ཟློས་གར་དང་། སྤྲོ་བའི་ཟློས་གར། སྤྲོ་སྐྱོ་མཉམ་འདྲེས་ཀྱི་ཟློས་གར། ད་དགའ་སྐྱོ་མཉམ་འདྲེས་ཀྱི་ཟློས་གར། སྤྲོ་སྐྱོ་མཉམ་འདྲེས་ཀྱི་ཟློས་གར་ཟེར་ན་ཆོག་ནི་རེད། འདི་ཆོ་གསུམ་ཁོ་རེད། ད་འདི་གི་ཐ་སྙད་འདི་རིགས་ཡོང་ཕྱོགས་ཡོང་སྟངས་གི་ལ་ཀ་གི་མི་རིགས་གཞན་དང་ཕྱི་གླིང་བ་ལ་སོགས་པ་གི་ཟློས་གར་གི་འཁྲབ་གཞུང་ཡང་ན་ཟློས་གར་འཁྲབ་གཞུང་གི་གཞུང་ལུགས་དང་རྨང་གཞི་བྱས་ཏེ་དང་བྱུང་ད་ཚུར་དྲངས་ཡོང་ནི་རེད་གོ། 悲剧戏剧། 悲喜剧 ཟེར་གོ་ནོ་དེ་རིགས་ཡིན་ནི་རེད། སྐྱོ་བའི་ཟློས་གར། སྤྲོ་བའི་ཟློས་གར། སྐྱོ་སྤྲོ་མཉམ་འདྲེས་ཀྱི་ཟློས་གར་འདི་རེད། འདི་ཆོ་གསུམ་ཁོ་ཞིབ་ཆ་དེ་བཏང་ནས་ཙི་ག་བཤད་ན། འདི་ཆོའི་ནང་གི་ཀ་གི་ཀློག་པ་པོ་གི་ཡིད་འགུག་གི་ནུས་པ་ཆེ་བ་དང་ཡང་ན་སློབ་གསོ་གི་ནུས་པ་ཆེ་ནོ། སྒྱུ་རྩལ་གི་ནུས་པ་ལ་སོགས་པ་དགེ་མཚན་ཆེན་པོ་ལྡན་པ་ནི་འདི་ཆོ་གསུམ་ཁོ་ནང་གི་གང་ཡིན་ནི་རེད་ཟེར་ན་སྐྱོ་བའི་ཟློས་གར་ཡིན་ནི་རེད། སྐྱོ་བའི་ཟློས་གར། ད་འུ་ཆོས་རེ་རེ་བཞིན་དུ་བར་ཐག་གོ། སྤྲོ་བའི་ཟློས་གར་ལྟ་བུ་ཡིན་ཐག་གོ་ད། འུ་ཆོ་འདི་གི་གློག་བརྙན་ལྟ་བུ་ཆ་བཞག་འོང་ད་གོ། ཟློས་གར་ཁང་གི་ནང་གློག་བརྙན་ཁང་གི་ནང་སོང་གློག་བརྙན་ལ་བལྟས་ན་གློག་བརྙན་ལ་ལྟ་གོ་ནི་སྐབས་སུ་དགོད་ཀྱི་ཡོང་ནི་ཧབ་ཆ་རྒྱག་ཡི་བལྟས་ནི་དྲ། གློག་བརྙན་ཁང་གི་ལྟག་ཀ་བུད་བཏང་ད་གོ་གཞན་པ་འདང་རྒྱག་རྒྱུ་ཁེར་གཞན་པ་མང་མང་བཟོ་ནི་མ་རེད། བལྟས་ནས་ཚར་སོང་ན་ཚར་སོང་ནི་རེད། དགོད་ཁ་སློང་ཆེད་ཙམ་སུ་གོ་ནི་རེད་ལ། ཕལ་ཆེར་དེ་མོ་ཟིག་གི་ལོག་ནི་རེད། དེ་འཕྲོ་གི་སྤྲོ་སྐྱོ་མཉམ་འདྲེས་ཀྱི་ཟློས་གར་དྲ། སྤྲོ་སྐྱོ་མཉམ་འདྲེས་ཀྱི་ཟློས་གར་ལྟ་བུ་ཡིན་ད་གོ་ད་འུ་ཆོ་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་པོ་ནང་གི་ཕལ་ཆེ་བ་ཟིག་སྤྲོ་སྐྱོ་མཉམ་འདྲེས་ཀྱི་ཟློས་གར་ར་གཏོགས་ནི་རེད། ད་འདི་གཏམ་རྒྱུད་ཀྱི་གོ་རིམ་འདི་བཀོད་སྒྲིག་བྱེད་སྟངས་ཆི་མོ་ཟིག་ཟེར་ན། དཀར་ཕྱོགས་ཀྱི་མི་སྣ་ར་ནག་ཕྱོགས་ཀྱི་མི་སྣ་གཉིས་ཀས་ཤེད་ཤུགས་འགྲན་པའི་དུས་སུ། རེ་ཞིག་དཀར་ཕྱོགས་ཀྱི་མི་སྣ་དེ་ཕམ་པར་གྱུར་ཏེ། ནག་ཕྱོགས་ཀྱི་མི་སྣ་རྒྱལ་ན་ར་མཐའ་མར། དཀར་ཕྱོགས་ཀྱི་མི་སྣ་རྒྱལ་བར་གྱུར་ཏེ་ནག་ཕྱོགས་ཀྱི་མི་སྣ་ཕམ་པར་གྱུར་བ་སོགས་ནི་ལ། དེ་མོ་ཟེར་ད་གོ་ད་སྐྱོ་སྤྲོ་མཉམ་འདྲེས་ཀྱི་ཟློས་གར། གནས་སྐབས་ཙམ་མ་མི་སྣ་གཙོ་བོ་དཀར་ཕྱོགས་ཀྱི་མི་སྣ་དེ་གི་ལས་དབང་ཧ་ཅང་སྐྱོ་བ། ཧ་ཅང་ཐབས་སྡུག་གི་ནི་ར་གཞུག་མ་ཚ། སྐྱིད་ཤར་གཏོང་ནི་ལ། རྒྱལ་བར་གྱུར་བ་ལ། འོ་དེ་མོ་ལྟ་བུ་ཟེར་ད་གོ་སྐྱོ་སྤྲོ་མཉམ་འདྲེས་ཀྱི་ཟློས་གར་རེད། དེ་འཕྲོ་གི་ད་སྐྱོ་བའི་ཟློས་གར་རེད། སྐྱོ་བའི་ཟློས་གར་འདི་གི་ནུས་པ་ཆེན་པོ་ཡོད་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐྱོ་བའི་ཟློས་གར་ནུས་པ་ཆེ་གི། ནུས་པ་ཆེ་གི་རྒྱུ་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐྱོ་བའི་ཟློས་གར་གི་ནང་གི་མི་སྣ་གཙོ་བོ་གི་ལས་དབང་དེ་དག་དེ། ཧ་ཅང་སྐྱོ་བ། ཐབས་སྡུག་པ། ཟེར་གོ་ནི་རེད་ལ། དེ་མོ་ཟིག་གི་ངང་ནས་ད་ཟློས་གར་དེ་མཇུག་སྒྲིལ་གྱོ་ནི་རེད། གློག་བརྙན་དེ་མཇུག་སྒྲིལ་གྱོ་ནི་རེད། དེ་དང་ད་འདི་གི་ནུས་པ་དེ་བྱུང་ཁུངས་གང་ནས་རེད་ཟེར་ན། མ་གཞི་གཙོ་བོ་ལྟ་མཁན་ཐམས་ཅད་ཀྱི་འདང་རྒྱག་རྒྱུ་ཟིག་གི་བསམ་གཞིག་གི་བར་སྟོང་ཟིག་ད་ཆེན་པོ་བསྟན་ནི་རེད། བསམ་གཞིག་གི་བར་སྟོང་ཆེན་པོ་དེ་གང་ནས་བྱུང་ནི་རེད་ཟེར་ན། ད་འོ་མི་སྣ་གཙོ་བོ་ཀ་མོ་ཧ་ཅང་ཐབས་ཆག་ཅན་ཐབས་སྡུག་ཅན། ཡང་ན་ཧ་ཅང་ཀ་མོ་སྐྱོ་བ་ཟིག་གི་ལོག་གོ་ནོ་གི་རྒྱུ་མཚན་ཆི་ཟིག་ཡིན་ནི་ནང་ཟེར་དེ་འདང་མང་ང་རྒྱག་ནི་རེད། དེ་ནས་ད་ནུས་པ་བྱུང་བཏང་ནི་རེད། ད་རྒྱུ་མཚན་གི་ལ་ཀ་མང་ང་ཡོད་གི། འདི་གི་ལོ་རྒྱུས་ལ་རྐྱེན་བྱས་པ། དེ་འཕྲོ་གི་ཆབ་སྲིད་དང་སྤྱི་ཚོགས་ལ་རྐྱེན་བྱས་པ། ཁོར་ཡུག་ལ་རྐྱེན་བྱས་པ། ད་དེ་མོ་མང་ནི་རེད་ལ། དེ་དང་ན་ཁོར་ཡུག་ལ་རྐྱེན་བྱས་པ་ལྟ་བུ་ཆི་དཔེ་འཇོག་ཟིག་གི་ལམ་ནས་བྱས་དྲ། ད་འདི་ནང་གི་འུ་ཆོ་ཀ་གི་ས་རི་ཟིག་ག་ཡ་རབས་ཟིག་དཔེ་འཇོག་རྒྱུ་ན་རྒན་བཀུར་གཞོན་བྱམས་ལ་སོགས་པ་ལས་ལ་བརྩོན་པ་ལ་སོགས་པ་དེ་མོ་གི་ས་རི་ཟིག་ག་ཨར་རྫ་ཟིག་ཡིན་རྒྱུ་ན། དེ་རོགས་པ་ཟིག་ག་གཞན་ཆ་ཟིག་ག་འགྲོགས་བཏང་ན་རོགས་པ་དེ་ཆོ་ད་དེའི་རྒྱུན་དུ་འཕྲོག་བཅོམ་འཕྲོག་གསོད་བཅོམ་གསུམ་ཡིན་པ། ད་རྐུ་འཕྲོག་བྱེད་པ་གསོད་པ་ཟིག་མི་ཤེས་གི་ར། དེ་གི་རྐུ་འཕྲོག་བྱེད་པ། རྒྱན་པོ་འགྱེད་པ། ཐ་ན་དུ་ནག་འཐེན་པ་ཟེར་གོ་ནི་རེད་ལ། དེ་མོ་གི་ལས་ལ་ཞུགས་མཁན་དག་དག་ཡིན་རྒྱུ་ན་རིམ་བཞིན་དུ་མི་སྣ་གཙོ་བོ་དེ་དག་དེ་དེ་ཆོ་དང་འགྲོགས་ནས་ད་དེ་ཆོ་རྐུས་ར་ཡེད་ཀྱི་རེད། འཕྲོག་བཅོམ་ར་ཡེད་ཀྱི་རེད། གཞུག་གི་གཞུག་ནས་བསྡད་གི་བསྡད་གི་དུ་ནག་ལ་སོགས་པ་འཐེན་ནི་རེད། ད་ཁི་ཚང་གི་ཁྱིམ་ཚང་དེ་དག་དེ་ཁ་སྒོར། རེད་ལ། རྒྱུ་ནོར་ཐམས་ཅད་མེད་ལག་བཏང་། ཁྱིམ་ཚང་ར་ཁ་ཐོར་གི་ཐོར་ར་བཏང་ཡིན་ནི་ཁི་གེ་བཙོན་ན་བཟུང་གཏོང་ནོ་གི་དེ་མོ་གི་ཟློས་གར་ཟིག་ཡིན་རྒྱུ་ན། ད་གཉིས་ཀ་ག་མོ་ཟིག་གི་ཆི་ཟིག་ག་ལོག་དགོས་བཏང་ནི་ཟེར་ད་འདང་མང་ང་རྒྱག་ནི་རེད། འདང་མང་ང་རྒྱག་རྒྱབ་རི་ད་གོ་ད་ཆི་ཟིག་ཟེར་ན་འགྲིག་རྒྱུ་གང་མ་འགྲིག་ཐལ་ཟེར་ན་ཁི་འགྲོགས་ཡ་དེ་ཆོ་མ་འགྲིག་ཐལ། ཁི་རོགས་པ་དེ་ཆོ་མ་འགྲིག་ཐལ་ཟེར་གྱི་རེད་མོ། རེད་ལ། དེ་དང་ད་ནུས་པ་ཆི་བྱུང་བཏང་ཟེར་ན་གཅིག་ཆ་ནས་མི་སྣ་གཙོ་བོའི་ལས་དབང་གི་ལ་ཀ་གདུང་སེམས་སྐྱེ་བ། རྒྱ་སྐད་མ་ལོག་ན། མཐོང་ཆེན་ཡིན་ནི་རེད། གཉིས་ཆ་ནས་ཁོའི་མི་དེ་མོ་ཟིག་གི་ལོག་གི་འཇུག་མཁན་གི་ཁོར་ཡུག་གི་མི་དེ་ཆོ་ལ་ཀ་སྡང་སེམས་སྐྱེ་ནི་རེད། ནུས་པ་མ་གཞི་གཙོ་བོ་ནུས་པ་དེ་ནས་ཐོན་དགོས་ནི་རེད། འདི་སྐྱོ་བའི་ཟློས་གར་གི་ནུས་པ་གཙོ་བོ་དེ་གས་ཐོན་བཏང་ནི་རེད། དེ་དང་དེ་བཞིན་གི་ད་འུ་ཆོའི་ཆབ་སྲིད་དང་སྤྱི་ཚོགས་ལ་སོགས་པ་ཡང་ན་ར་དེ་རེད། འུ་ཆོའི་རིག་གནས་གསར་བརྗེ་ཆེན་པོའི་སྐབས་བ་འདི་ཀྲུང་གོ་ནང་ཁུལ་གི་འདི་གི་མཁས་པ་དང་ཡོན་ཏན་པ་ཡང་ན་དེ་རིགས་ཡོངས་རྫོགས་འཐབ་རྩོད་ཡིན་ནི་རེད་ལ། དེ་ནས་ཡོན་ཏན་པ་ཟིག་ག་བཙལ་ཡིན་ན་དེ་དམར་སྲུང་དམག་ལྟ་བུ་གི་བཙོན་ཁང་ནང་བཟུང་སོང་ནི་ར། གཅར་རྡུང་སྐོར་གསུམ་ཡེ་ལས་ནི་ར། བཙོན་ཁང་ནང་གི་བསད་ཡང་གཏོང་དེ་མོ་ཟིག་ཡིན་གྱི་ན། ད་འུ་ཆོས་འདང་རྒྱག་གོ་ད་གོ་ཨོ་ཀ་བོ་མོ་མྱི་ཙ་ཟིག་ཀ་མོ་ཡོན་ཏན་པ་ཟིག་ཤི་གི་ཞིག་གཏོང་ནོ་མ་འགྲིག་ཐལ་ཟེར་དེ་དང་ཁྱོང་ནི་ར། གཅིག་ཆ་ནས་མི་སྣ་གཙོ་བོ་དེ་དག་དེ་ལ་ཀ་གདུང་སེམས་སྐྱེ་རྒྱུ་རེད་མོ། རེད་ལ། གཉིས་ཆ་ནས་ཨོ་རིག་གནས་གསར་བརྗེ་ཆེན་པོ་ཚུགས་ནོ་དུས་སྐབས་དེ་ཚོ་ཆི་ཟིག་ཡིན་ན། ད་ངོ་མ་དུས་སྐབས་ཟིག་ག་འཇིགས་སུ་རུང་བ་ཟིག་རེད། ཟེར་རྒྱུ་རེད་ལ། དེ་དང་དེ་ལྟ་བུའི་དེ་དང་ཁྱོང་ནས་ད་ཁི་གི་ཀློག་པ་པོ་ཐམས་ཅད་ལ་འདང་རྒྱག་རྒྱུ་གི་བསམ་གཞིག་གི་བར་སྟོང་ད་ཆེན་པོ་ཆེན་པོ་སྟེར་བ་རེད། ད་དེ་དང་དེ་ལྟ་བུ་འདི་ལོ་རྒྱུས་དང་ཆབ་སྲིད་སྤྱི་ཚོགས་དང་ཁོར་ཡུག་ལ་སོགས་པ་ཡོངས་རྫོགས་ཀྱི་རྐྱེན་གྱིས་དེ་དང་ཁྱོང་བའི་མི་སྣ་དེ་དག་ད་སྐྱོ་བ་ཅན་ཐབས་སྡུག་ཅན་དེ་མོ་ཟིག་གི་ལོག་གི་འཇུག་གོ་ནོ་དེ་རིགས་ད་འདི་གི་སྐྱོ་བའི་ཟློས་གར་རེད། སྐྱོ་བའི་ཟློས་གར་ནི་སྐྱོ་བའི་ཟློས་གར་གི་ནུས་པ་གཙོ་བོ་ར་དེ་ནས་བྱུང་ནི་རེད། འུ་ཆོས་དེ་ཕན་ཆད་ཀྱི་དཔེ་འཇོག་ཟིག་གི་ལམ་ནས་བཤད་ན་སྔ་མ་འཛིན་གྲྭ་སྔ་མ་སྔ་མ་ཟིག་གི་ནང་གི་ཞི་མོ་ཟིག་གི་བརྩམས་སྒྲུང་ཟིག་བྲིས་ནི་རེད། ང་ཅིག་བལྟས་ཟེར་དེ་གོ་གི། བརྩམས་སྒྲུང་གི་ནང་གི་ནང་དོན་གི་ལ་ཀ་གི་ག་རེ་བྱས་ནས། ན་གཞོན་ཕོ་མོ་གཉིས་ཀྱི་བརྩེ་དུང་མཚོན་གོ་ནོ་དེ་མོ་ཟིག་རེད། ད་གི་ཞི་ལུ་དེ་དག་དེ་ནད་ལྗིད་མོ་ཟིག་ཕོག་སྨན་ཁང་ནང་ང་བསྡད་ལས། ད་དཔེ་འཇོག་བགྱིས་ན་ལོ་གཉིས་ར་ཕྱེད་ཀ་དེ་མོ་ཟིག་གི་རིང་ང་སྨན་ཁང་ནང་ནས་ཞི་མོ་དེ་གི་ར་ལོ་གཉིས་གི་རིང་ལོ་གཉིས་ར་ཕྱེད་ཀ་གི་རིང་ང་གཉོར་སྐྱོང་ཡེད་དེ་དང་ཁྱོང་ད་ང་མ་ཚད་ནད་དྲག་སོང་། ད་ཁི་གཉིས་ཀ་མཉམ་འཛོམས་བྱུང་ཐུབ་པ། དགའ་འཛོམས་བྱུང་ཐུབ་པ། དེ་མོ་གི་གཏམ་རྒྱུད་ཟིག་བྲིས་ཡོད་ནི་རེད། དེ་ན་ད། སྤྱིར་གི་བྲིས་ནོ་མི་འགྲིག་རྒྱུ་མེད་གི་རེད་ར། ངས་བྲིས་གཞི་བཏོན་ནོ་ད་ང་འདི་ཁྱོད་ཁ་རེ་བསམ་འཆར་གཞན་པ་ཅང་བཤད་ཀྱི་མེད་གི། ཁྱེད་འདི་ཁའི་གཏམ་རྒྱུད་ཀྱི་གོ་རིམ་འདི་ཁའི་བཀོད་སྒྲིག་བཞག་གི་ར། ང་ཡིན་གྱི་ན་འདི་ཁའི་བཀོད་སྒྲིག་མེད་གི། ཆི་ཟིག་ཟེར་ན་ཞི་ལུ་ད་སྨན་ཁང་ནང་གི་ཤི་གི་ཞིག་གཏོང་གི་དེ་ཟེར་ནས། དེ་དང་ན་སྐྱོ་བ་བཏང་བཏང་ནི་རེད་ལ། རེད་ལ། སྐྱོ་བ་གི་བཏང་བཏང་ནི། སྐྱོ་བ་གི་བཏང་ནི་ཡན་ཆད་གི་ད་དེ་ན་མཚོན་གོ་ནོ་ཆི་ཟིག་ཟེར་ན། ལོ་གཉིས་གསུམ་གི་རིང་ང་གཉོར་སྐྱོང་བྱས་པར་མ་ཟད། ཤི་ནོ་གི་གཞུག་གི་ར་ད་འོང་ཞི་མོ་དེ་དག་ད་ཞི་ལུ་དེ་ལ་ཁ་ཧ་ཅང་མཛའ་ཞིང་ཆགས་པ། དེ་མོ་སེམས་ཁམས་བྲིས་ནས་ཡོང་རེད། ད་ཁོ་ད་སྐྱོ་བ་ཅན་ནི་ཟེར་ན་སྐྱོ་བ་ཅན་ནི་རེད། ནུས་པ་ལ་ཁ་གི་ད་ཅི་ངུ་མོ་དེ་ན་གཞུག་མོ་ཆེ་ནི་རེད། རྒྱུ་མཚན་ཆི་ཟེར་ན་ད་བར་གི་སྤྱི་ཚོགས་ནང་དེའི་འགྱུར་མི་གི་བསམ་བློ་ཐམས་ཅད་ཡོངས་རྫོགས་འགྱུར་རེད། ད་བར་རྒྱ་སྐད་མ་ལོག་ན་ཤན་ཧྲི་ནི་རེད་ལ། རེད་ལ། འོ་དེ་ཡན་ཆད་གི་ནད་པ་དེ་དག་ད་ནད་མི་དྲག་ནོ་ཡིན་ནོ། བཅོས་ཐབས་མེད་པའི་ནད་ཞིག་ཡིན་ནོ། ཞི་མོ་དེ་གི་ཤེས་བཞིན་དུ་ལོ་གཉིས་ར་ཕྱེད་ཀ་རིང་གཉོར་སྐྱོང་བྱས། དེ་ནས་ཤི་ནོ་བོ་ཞིག་གི་ར་ད་འོང་བཟོ་ར་ཧ་ཅང་དགའ་བོ་ནོ་དེ་མོ་ཟིག་ལྟར་བྲིས་བཏང་ད་ཁོ་སྐྱོ་བའི་ཟློས་གར་ཟེར་ན་སྐྱོ་བའི་ཟློས་གར་རེད། དེ་ད་བར་གི་སྤྱི་ཚོགས་གི་ནང་ཉིན་ཟིག་ག་ཐད་ཀར་གི་ཁ་གཏད་ཞིག་དགག་པ་རྒྱག་ཐུབ་ནི་རེད། ཆི་ཟེར་ཟེར་ན་ད་བར་གི་མྱི་ཡོངས་རྫོགས་ཁོ་ད་ཅི་ཞིག་གོང་ནས་བཤད་པ་བཞིན་དུ་ཤན་ཧྲི་ནི་རེད། ཨོ་ད་ཅིག་གོ་ས་མཐོན་པོ་ཅན་པ་ཟིག་རྒྱུ་ནོར་ཡོད་ནི་ཅན་པ་ཟིག་གཉེན་སྒྲིག་ན་འདོད་ནི་མིན་ཏེ། ནད་པ་ཟིག་ནང་ཁ་ཤི་འགྱོ་ནི་ནང་མྱི་ཤི་འགྱོ་ནི་ཟིག་ད་དེ་ག་གི་རོགས་པ་སྒྲིག་ན་འདོད་ཀྱི་ཟེར་ན་འདོད་ཀྱི་མ་རེད། རེད་ལ། དེ་བརྩེ་དུང་ངོ་མ་བོ་གང་ནས་བྱུང་ནི་ཟེར་ན་འབྱོར་རྒྱུ་དང་འབྱོར་བ་དབང་དང་གོ་ཐོབ་ལ་སོགས་པ་མ་བརྟེན་ན་བྱུང་ནོ་གི་སེམས་ངོ་མ་བོ་བརྩེ་དུང་དེ་ད་བརྩེ་དུང་རེད་ཟེར་གོ་ནོ་ད་དེ་ནང་གི་མཚོན་ཐུབ་ནི་རེད། རེད་ལ། འོ་དེ་དག་དེ་ལྟ་བུ་ཡིན་ད་ཁོ་ར་སྐྱོ་བའི་ཟློས་གར་གི་དང་ཐང་ན་ཧྲ་གི་ནུས་པ་བྱུང་སྟངས་གི་ལ་ཁ་གི་མི་གཅིག་གི་དེ་ཟེར་ནི་ཡིན། ད་འུ་ཆོས་འདང་རྒྱག་རེད་ར། ད་ཅིག་སྔོན་མ་གི་སློབ་མ་དེ་གི་གཏམ་རྒྱུད་ཀྱི་གོ་རིམ་གོ་སྒྲིག་སྟངས་དེ་བལྟས་ན། ད་གི་ཕྱི་ལ་ད་སྨན་ཁང་ནང་གི་ཤི་གི་ཞིག་དེ་ལྟ་བུའི་ལས་ནས་གཏམ་རྒྱུད་ཀྱི་གོ་རིམ་གོ་སྒྲིག་གཏོང་རྒྱུ་ན་ཡིན་གི་གི་ནུས་པ་ངས་བལྟས་ན་གང་འོ་ཀྱི་ཟེར་ན་དེ་འོ་ཀྱི་རེད། ད་འུ་ཆོས་འདི་གི་རྒྱ་སྐད་མ་ལོག་ན་ཀན་ཏུང་ཟེར་གོ་ནི་རེད་ལ། ཡིད་ཀྱི་གོ་གཞི་དེ་ནས་བྱུང་རྒྱུ་རེད་བསམ་གྱི་དེ་མོ་ཟིག་རེད། ཡ་དེ་རེད། དེ་འུ་ཆོས་དཔེ་འཇོག་ཙམ་གི་ལམ་ནས་བཤད་ནི་རེད། གང་ལྟར་ཀྱང་འདི་བཤད་གོ་ནོ་རྒྱུ་མཚན་གཙོ་བོ་ཆི་ཟེར་ཟེར་ན་སྐྱོ་བའི་ཟློས་གར་འདི་གི་ནུས་པ་ལ་གི་བཤད་ནི་རེད་མོ། ནུས་པ་ཐོན་སྟངས་གི་ལ་གི་དེ་ག་ཐོན་ནི་རེད་ལ། འོ་དེ་དག་དེ་རེད། དེ་ཡན་ཆད་གི་ད་སྐྱོ་བའི་ཟློས་གར་འདི་སྐོར་ཙིག་ག་ཆི་དེ་རེད་ར། འུ་ཆོ་གློག་བརྙན་ན་ལྟ་གི་སོང་ན་ར་གློག་བརྙན་བལྟས་ཚར་ནོ་ཞིག་གི། གློག་བརྙན་བལྟས་ཚར་ནོ་ཞིག་གི་གཟའ་འཁོར་གཅིག་དང་བོ་ཟླ་བ་གཅིག་འགོར་སོང་ན་ར་གློག་བརྙན་དེའི་ནང་གི་གཏམ། ད་གི་གློག་བརྙན་དེའི་ནང་གི་མི་སྣ་གཙོ་བོ་དེ་གི་ལས་དབང་དང་གློག་བརྙན་དེའི་ནང་གི་གཏམ་རྒྱུད་ཀྱི་བྱུང་རིམ་ཡོངས་རྫོགས་པོ་འོ་འདྲ་བོར་གི་སེམས་མ་དྲན་ནས་འོ་འདྲ་བོར་གི་འདང་རྒྱག་དགོས་རྒྱུ་དེ་མོ་ཡོད་གི། ཡོད་ཀ། མི་སྣ་གཙོ་བོ་དེའི་ལས་དབང་དེ་སེམས་ཁུར་ཡེད་གོ་ནི་རེད་མོ། གལ་ཆེན་མོ་ཟིག་གི་ལོག་རྒྱུ་ཡིན་ན་ཟེར། འོ་དེ་ལྟ་བུའི་ད་ཁོ་ད་སྐྱོ་བའི་ཟློས་གར་གི་ནུས་པ་ཐོན་སྟངས་རེད། ཡ་ད་རེད། ད་ནང་དོན་གི་རྣམ་པ་གི་ཆ་ནས་ཡོང་ནི་རེད། དེ་འཕྲོ་གི་ད་ག་རེ་བྱས་ནས། སྐད་ཆའི་མཚོན་སྟངས་གི་རྣམ་པ་གི་ཆ་ནས་ཡོང་ན། ཟློས་གར་འཁྲབ་གཞུང་གི་སྐད་ཆའི་མཚོན་སྟངས་གི་རྣམ་པ་གི་ཆ་ནས་ཡོང་ན་ཡང་གསུམ་མ་ཡིན་ན་ཆོག་ནི་རེད། གཏམ་བརྗོད་ཟློས་གར། གླུ་གཞས་ཟློས་གར། ཞབས་བྲའི་ཟློས་གར་འདི་ཆོ་རེད་གོ། ག་གི། ཞབས་བྲའི་ཟློས་གར་འདི་ཆོ་གསུམ་ཁོ་རེད། འདི་ཆོ་ཡིན་ད་ཁོ་གཏམ་བརྗོད་ཟློས་གར་ཡིན་ད་ཁོ་ད་ཁོ་ཁ་ཚ་གི་ད་བར་འུ་ཆོ་གསར་དུ་བཙལ་འོང་ནི་ཡོངས་རྫོགས་གཏམ་བརྗོད་ཟློས་གར་རེད། འུ་ཆོ་བོད་ཀྱི་དང་མ་བོད་ཀྱི་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་ནི་གཏམ་བརྗོད་ཟློས་གར་གྱི་བྱ་བ་འཇོན་ནི་རེད་ཟེར་ན་འཇོན་ནི་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན་ཁོ་འཁྲབ་གཞུང་དེ་རིགས་ཀྱི་ཡོངས་རྫོགས་རྩོམ་ལུས་ནི་བཅད་ལྷུག་སྤེལ་མ་ཡིན་པ་དང་ལྷུག་པ་ཐམས་ཅད་ནི་གཏམ་རྒྱུད་ཀྱི་གོ་རིམ་ངོ་སྤྲོད་པ་དང་བཅད་པ་ཐམས་ཅད་ཕལ་ཆེ་བ་ཟིག་ཆི་ཟིག་ཟེར་ན། མི་སྣ་ཕན་ཚུན་བར་གྱི་ཁ་བརྡ་དེ་དག་ད་གླུ་གི་ཚུལ་དུ་ལེན་དགོས་ནི་རེད་ལ། དེ་གཏམ་བརྗོད་ཟློས་གར་ཨེ་རེད་ཟེར་ན་མ་རེད། གཏམ་བརྗོད་ཟློས་གར་གི་ནང་ན་གླུ་གི་ཚུལ་དུ་ལེན་རྒྱུ་ཡོད་ནི་རེད་ཟེར་ན་ལེན་རྒྱུ་ཡོད་ནི་མ་རེད། ད་བར་གི་སྤྱི་ཚོགས་འཚོ་བ་ནང་གི་ཁ་བརྡ་ཡེ་ཡེ་དེ་དང་ཆོ་འཇོག་གི་ནོ་དེ་རེད། རྒྱ་སྐད་གི་ནང་ན་ད་བར་对白ཟེར་གི་བཏང་ནི་ཡིན་ད། རེད་ལ། འོ་དེ་རེད། གར་མཁན་གཉིས་ཀྱི་བར་གི་ཁ་བརྡ་དེ་དག་དེ་རེད། དེ་ཅང་གོ་དེ་ད་ད་གི་འདི་གི་གཏམ་བརྗོད་ཟློས་གར་གི་རྒྱབ་རེད། དེ་འཕྲོ་གི་གླུ་གཞས་ཟློས་གར་རེད། གླུ་གཞས་ཟློས་གར་ད་བར་ད་ཁོ་ད་ཆེ་ཆེ་བོད་ལ་མཚོན་ནས་བརྗོད་རྒྱུ་ན། འདི་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་ད་བར་ད་ཁོ་གླུ་གཞས་ཟློས་གར་གི་རྒྱབ་ཡིན་དགོས་ནི་རེད། རེད་ལ། གཞས་མ་གར་རམ་གླུ་གཞས་ཟློས་གར་ཟེར་ན་ཆོག་གི་འདི། རྩོམ་ལུས་ནི་བཅད་ལྷུག་སྤེལ་མ་ཡིན་དགོས་ནོ། འུ་ཆོ་བོད་ལ་མཚོན་རྒྱུ་ན་བཅད་ལྷུག་སྤེལ་མ་ཡིན་དགོས་ནོ་ད་ཅི་ང་ན་བཤད་དང་ཐལ། དེ་འཕྲོ་གི་ཞབས་བྲའི་ཟློས་གར་རེད། ཞབས་བྲའི་ཟློས་གར་འདི་འུ་ཆོ་བོད་གི་འཁྲབ་སྟོན་བྱས་ནས་ར་ཟློས་གར་མང་པོ་མ་བྱུང་། དེ་གི་ཞབས་བྲའི་ཟློས་གར་འདི་ད་ཁོ་མ་གཞི་གཙོ་བོ་ཆི་ཡེད་གོ་ནི་རེད་ཟེར་ན། གར་མཁན་འདི་དང་འཁྲབ་སྟོན་པ་དེ་དག་དེ་གི་རྐང་ལག་གི་སྟངས་སྟབས་དང་ངོ་གི་ཉམས་འགྱུར་བསྟན་འདི་དང་ཆུང་ནས། ཟློས་གར་གི་བརྗོད་བྱ་དེ་ལྟ་མཁན་ཐམས་ཅད་ལ་གོ་བརྡ་སྤྲོད་པ་མ་གཏོགས་ཁ་བརྡ་ཡེད་རྒྱུ་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད། ཞབས་བྲོ་ཏག་ཏག་ལམ་ནས་མཚོན་དགོས་ནི་རེད། དེ་རམ་འདེགས་བྱེད་ཀྱི་བཟོ་ནོ་ད་ཆི་ཟེར་ན་རྒྱབ་ལྗོངས་རོལ་དབྱངས་རེད། རྒྱབ་ལྗོངས་རོལ་དབྱངས། དང་མ་འུ་ཆོ་འདི་གི་ཀན་ལྷོ་ཟློས་གར་ཚོགས་པ་གི་སྲས་དོན་ཡོད་དོན་གྲུབ་ཟེར་གོ་ནོ་དེ་དག་ད་གླུ་གཞས་འདི་གི་མར་གོ་ཞབས་བྲའི་ཟློས་གར་གི་རྣམ་པ་གི་ལམ་ནས་འཁྲབ་སྟོན་བྱས་མྱོང་། ད་ལྟ་ཚིག་ག་ཟིག་གོ་བ་ལེན་ཁ་ག་ནས་ཡིན་ད། ཁོའི་འཁྲབ་གཞུང་དེ་ར་ཡང་ན་གཏམ་རྒྱུད་དེ་ཡང་ན་བྱང་ཆ་ཡོད་ནི་ཟིག་ར་ཡང་ན་གོམས་ཆ་ཡོད་ནི་ཟིག་ཆ་རྒྱུས་ཡོད་ནི་ཟིག་ན་བལྟས་སོང་བར་ད་སྐོར་འོ་འདི་གི་མཚམས་ན་ག་མོ་ཟིག་བཤད་དགོས་ནི་ཡིན་རྒྱུ་རེད་ལ། འདི་གི་མཚམས་དེ་དག་ད་གཏམ་རྒྱུད་ཀྱི་གོ་རིམ་ག་ད་ཐོན་ད་ག་ཟིག་ཧ་ཆེར་ཟིག་ཚོད་དཔག་ན་ཤེས་ཐུབ་པ་མ་གཏོགས་གཞུང་གི་གཏམ་རྒྱུད་དེ་བལྟས་མ་མྱོང་ནི་ཟིག་ད་ཁོ། གོ་བ་ལོན་ཁ་དཀའ་གི་ཟེར་ན་གོ་བ་ལོན་ཁ་དཀའ་གི། ད་གོ་བ་མི་ལོན་གི་རྒྱུ་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ན་གཅིག་གི་མིག་གི་མཐོང་ལམ་ནས། ད་གི་གར་མཁན་དེ་གི་གར་སྟེགས་གི་ལ་ཀ་གི་རྐང་ལག་གི་སྟངས་སྟབས་ར་ངོ་མ་གཞི་གཙོ་བོ་བཞིན་གི་ཉམས་འགྱུར་ཟེར་གོ་ནི་རེད་ལ། དེའི་ལ་ཀ་ནས་ཁོ་གི་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་གོ་ད་ལྟ་མཁན་ཐམས་ཅད་ལ་གོ་བརྡ་སྤྲོད་པ་རེད། ད་དེ་གཞོགས་འདེགས་ཡེད་སྤྱད་ཟེར་གོ་ནོ་ཆི་ཟེར་ན་རྒྱབ་ལྗོངས་རོལ་དབྱངས་རེད། རྒྱབ་ལྗོངས་རོལ་དབྱངས་རེད་དྲ་ད་ཕལ་ཆེ་བ་ཟིག་གི་རོལ་དབྱངས་མྱོང་རོལ་གི་སྐོར་ནས། ད་ཆུ་ཚད་དང་ཡང་ན་ཡོན་ཏན་ཟེར་ན་ར་ཆོག་མྱོང་རོལ་བྱེད་མི་ཤེས་པ་ཟེར་གོ་ནི་རེད་ལ། བྱེད་སྤྱོད་ལ་ཀ་ན་ར་དེ་འདྲ་མྱོང་རོལ་ཆེན་པོ་བྱེད་མི་ཐུབ་པ་དེ་མོ་ལྟ་བུ་ནི་རྒྱུ་མཚན་གི་ཟློས་གར་འདི་ཅང་གོ་ད་གོ་བ་ལེན་སྟངས་གི་ལ་ཀ་གི་ཙི་གེ་ཟིག་གོ་དཀའ་གི་ཟེར་གོ་ནོ་དེ་གོ་དེ་རེད། ཟློས་གར་འཁྲབ་གཞུང་གི་ནང་དོན་དེ་གོ་ཞོག་གོ་ལ་ཀ་གི། ད་འདི་གི་ཁྱད་ཆོས་གཙོ་བོ་ད་ཅི་གོང་ནས་བཤད་བཞིན་པ་བཞིན་དུ། རྒྱབ་ལྗོངས་རོལ་དབྱངས་ཀྱི་རམ་འདེགས་ལ་བརྟེན་ཏེ་གར་མཁན་དེ་གི་གར་སྟེགས་ཀྱི་སྟེང་ནས་རྐང་ལག་གི་སྟངས་སྟབས་དང་བཞིན་གྱི་ཉམས་འགྱུར་ལ་སོགས་པ་བསྟན་ཏེ་དང་བྱུང་ནས་གཏམ་རྒྱུད་ཀྱི་གོ་རིམ་དེ་དག་དེ། ལྟ་མཁན་ཐམས་ཅད་ལ་གོ་བརྡ་སྤྲོད་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། སྒྲིག་གཞི་རྒྱ་ཆེ་ཆུང་གི་ཆ་ནས་བཤད་ལ་ཡོང་ན། ཟློས་གར་གྱི་སྒྲིག་གཞི། སྒྲིག་གཞི་རྒྱ་ཆེ་ཆུང་གི་ཆ་ནས་བཤད་ལ་ཡོང་ན། འཁྲབ་ཚན་དུ་མ་ཅན་གྱི་ཟློས་གར་དང་འཁྲབ་ཚན་གཅིག་ཅན་གྱི་ཟློས་གར། འཁྲབ་ཚན་དུ་མ་ཅན་འཁྲབ་ཚན་གཅིག་ཅན་གྱི་ཟློས་གར། གཉིས་ཡོད་བཏང་ནི་རེད་ལ། དེ་བཏང་ན་འཁྲབ་ཚན་དུ་མ་ཟེར་ད་ཁོ་འཁྲབ་ཚན་མང་པོ་ཅན་རེད། འཁྲབ་ཚན་མང་པོ་ཅན་དང་འཁྲབ་ཚན་གཅིག་ཅན་རེད། དེ་མོ་གི་ཆ་གཉིས་ཡོད་བཏང་ནི་རེད། འདི་གཉིས་ཀྱི་ཁྱད་ཆོས་ཤིག་ཐོན་བཏང་ནི་རེད་ཟེར་ན། འཁྲབ་ཚན་མང་པོ་ཅན་ནམ་ཡང་ན་འཁྲབ་ཚན་དུ་མ་ཅན་གྱི་ཟློས་གར་རེད་ད་ཁོ་རྒྱབ་ལྗོངས་རོལ་དབྱངས་མང་། ཨ་མར་ཁོ་རྒྱབ་ལྗོངས་ཡོད་རིགས་མང་། མི་སྣ་མང་། མི་སྣ་ཟེར་གོ་ནོ་འདི་ར་གར་སྟེགས་ཀྱི་སྟེང་ང་ཞུགས་མཁན་གྱི་གར་མཁན་མང་། དེ་དང་དེ་བཞིན་གྱི་གཏམ་རྒྱུད་ར་རིང་པོ་ཞིག་ངོ་སྤྲོད་བྱེད་ཐུབ། གཏམ་རྒྱུད་རིང་ང་ཟེར་གོ་ནི་རེད་ལ། དེ་ངོ་སྤྲོད་བྱེད་ཐུབ་ནི་རེད། དེ་ལས་ལྡོག་སྟེ་འཁྲབ་ཚན་གཅིག་ཅན་པོ་རེད་ད་ཁོ་རྒྱབ་ལྗོངས་ཡོད་རིགས་གཅིག་མ་གཏོགས་མེད། གར་མཁན་ར་ཉུང་ཉུང་ཟིག་འདི་ཡོད་ནི་མ། འཁྲབ་སྟོན་པ་ར་ཉུང་ཉུང་ཟིག་འདི་ཡོད་ནི་མ་རེད། དེ་གཏམ་རྒྱུད་ཀྱི་གོ་རིམ་ར་ས་ཆ་ངེས་ཅན་ཟིག་ར་དུས་ཚོད་ངེས་ཅན་ཟིག་གི་ནང་བྱུང་ནོ་གི་གཏམ་རྒྱུད་དེ་འདི་ངོ་སྤྲོད་བྱེད་ཐུབ་ནི་མ་རེད། ད་ལྟ་འུ་ཆོས་བལྟས་ན་ཤེས་ཐུབ་གི། དཔེ་འཇོག་རྒྱུ་ན་འཁྲབ་ཚན་མང་པོ་ཅན་འཁྲབ་ཚན་དུ་མ་ཡོད་ད་ཁོ་ད་འཁྲབ་ཚན་དང་པོ་ནང་ན་རྒྱལ་པོ་ཕོ་བྲང་གི་ནང་གི་གནས་ཚུལ་མཚོན་དགོས་རྒྱུ་ན་རྒྱབ་ལྗོངས་ཡོད་རིགས་ར་རྒྱལ་པོ་ཕོ་བྲང་ལྟ་བུ་དེ་འགའ་རྒྱུ་རེད་ལ། ད་འཁྲབ་ཚན་གཉིས་པ་ནང་གི་རྩྭ་ཐང་ན་གཡུལ་འགྱེད་པའི་རྣམ་པ་ལ་སོགས་པ་མཚོན་དགོས་ནི་སྐབས་ཡིན་ལྟ་བུ་ཟིག་ཡིན་ད་ཁོ་འདི་རྒྱབ་ལྗོངས་ཡོད་རིགས་ཡང་རྩྭ་ཐང་གི་རྣམ་པ་ལ་སོགས་པ་འབྲི་རྒྱུ་རེད་ལ། འོ་དེ་དེ་དང་ཁྱོད་རྒྱབ་ལྗོངས་ཡོད་རིགས་མང་ནི་རེད། དེ་འཕྲོ་གི་མི་སྣ་མང་ནི་རེད། གཏམ་རྒྱུད་ཀྱི་གོ་རིམ་ར་རིང་པོ་ཞིག་ངོ་སྤྲོད་ཐུབ་ནི་རེད། ད་འདི་འཁྲབ་ཚན་གཅིག་འབྲི་ད་ཁོ་ད་རྒྱབ་ལྗོངས་ཀྱི་ཡོད་རིགས་བརྗེ་སྤོར་བྱེད་ཀྱི་ཡོད་ནི་མ་རེད། གཅིག་རེད། དེ་དང་ན་གནས་ངེས་ཅན་ཞིག་ནས་བྱུང་ནོ་དོན་དག་བཤད་དགོས་དང་ནི་རེད་མོ། དེ་འཕྲོ་གི་འཁྲབ་ཚན་བརྗེ་རྒྱུ་ཡོད་ནི་མ་རེད། འཁྲབ་ཚན་གཅིག་གི་ནང་གི་འཁྲབ་སྟོན་བྱས་ཚར་དགོས་ནི་རེད་ལ། དེ་ནི་རྒྱུ་མཚན་གི་གཏམ་རྒྱུད་དེ་བྱུང་རྒྱུ་ར་དུས་ཚོད་ངེས་ཅན་ཟིག་གི་ནང་ས་ཆ་ངེས་ཅན་ཞིག་དང་དུས་ཚོད་ངེས་ཅན་ཟིག་གི་ནང་བྱུང་ནོ་གི་གཏམ་རྒྱུད་ཀྱི་གོ་རིམ་དེ་དག་འདི་ངོ་སྤྲོད་ཐུབ་གོ་ནི་མ་རེད། ད་འདི་འཁྲབ་ཚན་མང་པོ་ཅན་དང་འཁྲབ་ཚན་གཅིག་ཅན་གྱི་འདི་གི་ཟློས་གར་གཉིས་ཀྱི་ཁྱད་པར་ཡིན་དང་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། རྩོམ་ལུས་ཀྱི་རྣམ་པ་ར་ལོ་ཚིགས་ཀྱི་ཆ་ནས་བཤད་ཡོང་ན་འདི་ཡང་རིགས་གསུམ་མ་བགར་རྒྱུ། དང་པོ་དེང་རབས་ཟློས་གར། གཉིས་པ་ནི་ལོ་རྒྱུས་ཟློས་གར། གསུམ་པ་ནི་སྲོལ་རྒྱུན་ཟློས་གར་དེ་རེད། ད་འདི་ཆོ་ཡོངས་རྫོགས་ཁོ་ཤེས་ཐུབ་གི། དེང་རབས་ཟློས་གར་ཟེར་གོ་ནོ་ད་བར་གི་ཟློས་གར་རེད། དེང་རབས་ཟློས་གར་འདི་གོ་འདི་སྐྱོ་བའི་ཟློས་གར་ཡོད་ཆོག་ལ། སྤྲོ་བའི་ཟློས་གར་ཡང་ཡོད་ཆོག་སྐྱོ་སྤྲོ་གཉིས་མཉམ་འདྲེས་ཀྱི་ཟློས་གར་ཡང་ཡོད་ཆོག་འོན་ཀྱང་ད་འདི་གི་དེང་རབས་ཟློས་གར་ལ་དེ་རེད། དེ་འཕྲོ་གི་ད་དེང་རབས་ཟློས་གར་ལ་འཁྲབ་ཚན་དུ་མ་ཅན་ཡོད་ཆོག་ལ། འཁྲབ་ཚན་གཅིག་ཅན་ཡང་ཡོད་ཆོག་འོན་ཀྱང་མི་ཆོག་ནོ་ཆི་ཟེར་ན། དེང་རབས་ཟློས་གར་ནི་ངེས་པར་དུ་གཏམ་བརྗོད་ཟློས་གར་ཡིན་དགོས། དེ་ན་གོ་གི། གཏམ་བརྗོད་ཟློས་གར་ཡིན་དགོས་དང་ནི་རེད། དེ་འཕྲོ་གི་ད་ལོ་རྒྱུས་ཟློས་གར་རེད། ལོ་རྒྱུས་ཟློས་གར་ལྟ་བུ་ཡིན་ད་ཁོ་འུ་ཆོ་བོད་ལ་མཚོན་རྒྱུ་ཡིན་ན། རྒྱ་བཟའ་ཀོང་ཇོ་སྲོང་བཙན་སྒམ་པོ་ཁབ་ཏུ་བཞེས་པའི་ལོ་རྒྱུས་ལྟ་བུ་ཡིན་ད་ཁོ། འདི་གི་ཟློས་གར་ལྟ་བུ་ཡིན་ད་ཁོ། ལོ་རྒྱུས་ཟློས་གར་རེད་ལ། ལོ་རྒྱུས་ཀྱི་དོན་གནད་མཚོན་པའི་ཟློས་གར་དེ་བྱུང་ཡོང་དགོས་ནི་རེད། ད་འུ་ཆོ་བོད་ལ་མཚོན་རྒྱུ་ཡིན་ན་ལོ་རྒྱུས་ཀྱི་དོན་གནད་མཚོན་པའི་ཟློས་གར་སྔ་མ་འཁྲབ་སྟོན་བྱས་པ་ཐམས་ཅད་ནི། སྔ་མ་འཁྲབ་སྟོན་བྱས་པ་ནི་ག་རེ། ག་གི་ལམ་ནས་འཁྲབ་སྟོན་བྱས་ནི་རེད། གླུ་གཞས་ཟློས་གར་གི་ཚིག་གླུ་གར་གི་ཚིག་ཟེར་གོ་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་ད་སྲོལ་རྒྱུན་ཟློས་གར་རེད། སྲོལ་རྒྱུན་ཟློས་གར་ད་འུ་ཆོས་བོད་ལ་འབྲེལ་ཡོང་རྒྱུ་ན། དཔེ་འཇོག་ཤེས་གི། ད་ཅི་གོང་ནས་བཤད་གི་ད་ནི་སྲོལ་རྒྱུན་གི་ཟློས་གར་ཆེན་མོ་བརྒྱད་ལྟ་བུ་ཡིན་ད་ཁོ་སྲོལ་རྒྱུན་ཟློས་གར་འདང་ནི་རེད་མོ། རེད་ལ། འོ་དེ་དེ་ད་གོང་ནས་བཤད་ནི་འདུག་གོ་འདི་ཟློས་གར་གི་རིགས་དབྱེ་སྐོར་རེད། རིགས་དབྱེ་སྐོར་རེད། དེ་རེད། དེ་འཕྲོ་གི་ད་འདི་མན་ཆད་ཀྱི་སློབ་ཁྲིད་ཀྱི་ནང་དོན་གི་འུ་ཆོས་གང་བཤད་ཀྱི་ཡིན་ཟེར་ན། བསམ་བློ་རང་བཞིན་དང་སྒྱུ་རྩལ་གྱི་ཁྱད་ཆོས་བཤད་དགོས་ནི་རེད། བསམ་བློ་རང་བཞིན་དང་སྒྱུ་རྩལ་ཁྱད་ཆོས་མ་བཤད་གོང་ང་འུ་ཆོས་ཆི་ཟིག་བཤད་དགོས་དང་ནི་ཟེར་ན། འདི་གི་གླུ་ཀུན་ཏུ་དགའ་བའི་ཟློས་གར་གྱི་བརྗོད་དོན་མདོར་བསྡུས་ངེས་པར་དུ་ངོ་སྤྲོད་དགོས་དང་ནི་རེད། བརྗོད་དོན་མདོར་བསྡུས་ངོ་སྤྲོད་བྱས་པ་ལ་བརྟེན་ཏེ་དང་ཁྱོང་ནས་འདི་གི་བསམ་བློ་རང་བཞིན་ཐག་གཅོད་དགོས་དང་ནི་རེད་ལ། དེ་དང་ད་འུ་ཆོས་འདི་གི་བརྗོད་དོན་མདོར་བསྡུས་ངོ་སྤྲོད་ཡེ། ཤོག་ངོས་236་གི་ལ་ཁ་དེ་ནི། བརྗོད་དོན་མདོར་བསྡུས་ངོ་སྤྲོད་མ་བྱེད་གོང་ནོ་གོ་རིམ་གྱི་ཁྲོད་འདི་ནས་འུ་ཆོས་ཐོག་མར་ངོ་ཤེས་རྒྱུ་བཟོ་ནོ་ཆི་ཟེར་ན། བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་གྱི་སྒྲིག་གཞི། ཟློས་གར་འཁྲབ་སྟོན་གྱི་སྒྲིག་གཞི་ཟེར་གོ་ནོ་གོ། ཟློས་གར་འཁྲབ་སྟོན་གྱི་སྒྲིག་གཞི་དེ་དག་ངོས་ཟིན་དགོས་གི། ད་འདི་གླུ་ཀུན་ཏུ་དགའ་བའི་ཟློས་གར་ནི་ད་སྐོར་ར་ཚུར་བོད་ལ་འགྱུར་བཏང་ན་འགྱུར་ཡིན་ནས་འཁྲབ་སྟོན་བྱེད་གོ་ནི་སྐབས་སུ་ག་རེ། སྤྱིར་གི་གླུ་ཀུན་ཏུ་དགའ་བའི་ཟློས་གར་འདི་གོ་འདི་འཁྲབ་ཚན་དྲུག་ཡོད་གི། འགོ་རྩོམ་པའི་འཁྲབ་ཚན་དང་བདུན་ཡོད་གི། ད་འགོ་རྩོམ་པའི་འཁྲབ་ཚན་ག་འདི་ཀྱང་མ་བཞག་ནི་རེད། ཁི་གི་གཏམ་རྒྱུད་དངོས་ལ་གཏམ་རྒྱུད་དངོས་དེ་འཁྲབ་ཚན་དྲུག་གི་སྒོ་ནས་བཤད་བཞག་ནི་རེད་གོ། ད་འགོ་རྩོམ་པའི་འཁྲབ་ཚན་གི་ནང་ན་མ་གཞི་གཙོ་བོ་ཆི་གི་ཟེར་ན། སངས་རྒྱས་ལ་མཆོད་པར་བརྗོད་པའི་ཤོ་ལོ་ཀ་གསུམ་གྱིས་མདུན་བསུས་ཏེ། གཙོ་བོ་མདོ་འཛིན་པ་གར་སྟེགས་སུ་ཞུགས་ནས། ལྟད་མོ་བ་རྣམས་ལ་ཟློས་གར་འདི་མཛད་མཁན་དཔལ་དགའ་བའི་ལྷ་དང་གླུ་ཀུན་ཏུ་དགའ་བའི་ཟློས་གར་གྱི་ཆེ་བ་བརྗོད་པ་ཡིན། དེར་གོ། དེ་དང་ད་འདི་ངེས་པར་དུ་འུ་ཆོ་བོད་ལ་ཡོད་ནོ་གི་ཟློས་གར་གི་ཟློས་གར་འཁྲབ་སྟོན་གི་སྒྲིག་གཞི་ཟིག་འབྲེལ་བ་བཏང་ནི་རེད། ཟློས་གར་འཁྲབ་སྟོན་གི་སྒྲིག་གཞི་འདི་ཆི་མོ་ལྟ་བུ་ཟིག་ཟེར་ན། སྤྱིར་གི་འདི་གི་ཀླུ་ཀུན་ནི་དགའ་བའི་ཟློས་གར་འདི་ས་སྐྱ་བ་གི་སྐབས་བ་ཚུར་བོད་ལ་འགྱུར་ཡོང་ནི་རེད། འགྱུར་ཡོང་ནི་རེད། རྩོམ་རིག་འཕེལ་རྒྱས་ཀྱི་ཆོས་ཉིད་ལྟར། དངོས་པོ་འཕེལ་རྒྱས་ཀྱི་ཆོས་ཉིད་ལྟར་ཡོང་བར་ད་ཁོ་རྒྱ་གར་གི་ཀླུ་ཀུན་ནི་དགའ་བའི་ཟློས་གར་འདི་ཚུར་བོད་ལ་འགྱུར་ནོ་ཞིག་གི་བོད་གི་ཟློས་གར་འཁྲབ་གཞུང་རྩོམ་གི་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་དགོས་ནི་རེད་ཟེར་ན་ཐེབས་དགོས་ནི་རེད། ཐེབས་དགོས་ནི་རེད། རྐྱེན་གང་ཡིན་ཅི་མི་ཤེས་གི། འདི་གི་ཀླུ་ཀུན་ནི་དགའ་བའི་ཟློས་གར་གི་བོད་ཀྱི་ཟློས་གར་འཁྲབ་གཞུང་ཁོ་ར་ཤུགས་རྐྱེན་འཇོག་མ་ཐུབ་ཟིག། ད་གཞན་པ་ནས་བཞག་གོ་ནི་རེད། ལེགས་བཤད་བསྟན་བཅོས་ཡིན་ད་ཁོ་བོད་ནས་ལེགས་བཤད་བསྟན་བཅོས་འཕེལ་རྒྱས་བྱུང་བ་ལ་རྒྱ་གར་ལེགས་བཤད་བསྟན་བཅོས་ཤུགས་རྐྱེན་ཐེབས་ཡོད་གི། རྩོམ་རིག་གི་བྱེ་བྲག་གཞན་ཡིན་ད་ཁོ་ར་རྒྱ་གར་རྩོམ་རིག་ཚུར་དར་ཡོང་ནོ་ཞིག་གི། བོད་ཀྱི་རྩོམ་རིག་འདི་གི་སྙན་ངག་དང་། དེ་འཕྲོ་གི་རྟོགས་བརྗོད་ལ་སོགས་པ། བརྩམས་སྒྲུང་ལ་སོགས་པ་ཟེར་གོ་ནི་རེད་ལ། སྒྲུང་རྩོམ་ལ་སོགས་པ་དེ་རིགས་ཡོངས་སུ་ཁོ་ར་ཤུགས་རྐྱེན་ཐེབས་གོ་མོ། ཤུགས་རྐྱེན་ངེས་ཅན་ཐེབས་ནི་རེད་ལ། འོན་ཀྱང་ཟློས་གར་འཁྲབ་གཞུང་གི་ཆ་ནས་ད་ཤུགས་རྐྱེན་ཐེབས་མ་ཐུབ་ཟིག། ད་འདི་རྒྱུ་རྐྱེན་གང་ཡིན་མི་ཤེས་གི། དོན་དམ་པའི་བཤད་སོང་ན་འུ་ཆོ་བོད་གི་ཟློས་གར་གི་སྲོལ་འདི་བོད་རང་ས་རང་ཡུལ་ནས་དར་བ་དང་། ཡང་ན་འདི་གི་དུས་རབས་14བ་སྐབས་བ་ཐང་སྟོང་རྒྱལ་པོ་སྐབས་ནས་མ་གི་དར་ཡོང་ནི་རེད། ཐང་སྟོང་རྒྱལ་པོ་གི་ལྕགས་ཟམ་བཟོ་བའི་ཆེད་དུ་ལས་ཀ་བ་གི་ཁྲོད་ནས་ཟློས་གར་ཚོགས་པ་ཟིག་གྲུབ་གི་བཅུག་ནི་རེད་མོ། དེ་ནང་ན། དེ་ནང་གི་ག་གི་ཟློས་གར་འཁྲབ་སྟོན་བྱེད་གོ་ནོ་གི་བུ་མོ་གཞོན་ནུ་མ་འགའ་བདུན་ཡོད། སྤུན་བདུན་ཡོད་ཟེར་གོ་གི། དེ་རིགས་གི་ཟློས་གར་འཁྲབ་སྟོན་བྱས་ནི་རེད། ད་དབུས་ཕྱོགས་གི་ས་ཆ་སོང་ནས་གར་སྟེགས་བརྩིགས་ནི་རེད་མོ། སྒོར་མོ་བརྩིགས་ནི་རེད་ལ། དེ་སྒོར་མོ་བརྩིགས་ནས་འགྲོ་གྲོན་འདི་གང་བཏང་ནི་ཟེར་ན་ལྕགས་ཟམ་བསྐྲུན་པའི་ཆེད་དུ་བཏང་ནི་རེད་མོ། དེ་བཏང་ན་ད་ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གི་ཁྲོད་ནས་ད་གི་ཟློས་གར་འཁྲབ་སྟོན་བྱེད་གོ་གི་བུ་མོ་སྤུན་བདུན་དེ་གི་ཟློས་གར་འཁྲབ་སྟོན་བྱེད་ནོ་ཡག་གི་ཟེར་ད་དང་ཆུང་བའི་ལྟད་མོ་ཐམས་ཅད་གི་བསྟོད་བསྔགས་ནི་རེད། བསྟོད་བསྔགས་གོ་ཡི་གོ་ནི་ཀ་བ་རེད་ར། དེ་ནམ་མཁའི་ལྷ་མོ་གི་གར་འཁྲབ་པ་ལྟར་ངོ་མཚར་ཆེ་གི། མཛེས་གི། ཡིད་དུ་འོང་གི་ཟེར་ནས་བསྟོད་པ་ནི་རེད། དེ་ཆ་བཞག་དེ་དང་ཆུང་ནས་ལྷ་མོ་ཟློས་གར་ལྷ་མོ་ཟློས་གར་ཟེར་གོ་ནོ་ཐ་སྙད་དེ་ར་དེ་ནས་འོང་ནི་རེད་མོ། ནམ་མཁའི་ལྷ་མོའི་གར་འཁྲབ་པ་དང་འདྲ་གི་ཟེར། བསྟོད་བསྔགས་ནི་རེད་ལ། དེ་གི་ད་ལྷ་མོའི་ཟློས་གར་ཞེས་པའི་ཐ་སྙད་དེ་བྱུང་ནི་རེད། ག་རེ་བྱས་ནས། རྒྱ་གར་གི་ཟློས་གར་འཁྲབ་གཞུང་གི་འུ་ཆོ་བོད་ལ་བོད་གི་ཟློས་གར་འཁྲབ་གཞུང་འཕེལ་རྒྱས་བྱུང་རྒྱུ་ལ་ཀ་ཤུགས་རྐྱེན་མ་ཐེབས་ཟེར་ར། བོད་གི་ཟློས་གར་འཁྲབ་སྟོན་གི་སྒྲིག་གཞིའི་གོ་རིམ་གི་ལ་ཀ་ན་ཤུགས་རྐྱེན་ངེས་ཅན་ཟིག་ཐེབས་ཡོད་གི། ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ར་བྱུང་ཡོད་གི། ད་བོད་གི་ཟློས་གར་འཁྲབ་སྟོན་གི་ཁྲོད་ནས་ཐོག་མར་རོལ་ཆ་གི་རམ་འདེགས་ཧ་ཅང་ཉུང་། རྔ་དང་སྦུབ་ལྟ་བུ་མི་འདི་མེད་གི། སྔོན་མ་སྔོན་མ་རེད་ད་ཁོ་གཞུག་ནས་ད་རོལ་ཆ་གི་བྱེ་བྲག་མང་ཇེ་མང་སོང་ནི་རེད་ལ། འོ་དེ་རེད། གར་སྟེགས་ར་སྐབས་བསྟུན་གང་དེ་ཡིན་ན་ཆོག་གི། འོན་ཀྱང་འཁྲབ་སྟོན་གི་སྒྲིག་གཞི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་གི། འདི་མ་གཞི་གཙོ་བོ་ཕྱོགས་གསུམ་ནས་གྲུབ་པ་རེད། ཕྱོགས་གསུམ་ནས་གྲུབ་པ་རེད། མདོ་དང་གཞུང་བཀྲ་ཤིས་གསུམ་ཁོ་རེད། མདོ་གཞུང་བཀྲ་ཤིས། མདོ། དེ་འཕྲོ་གི་གཞུང་། དེ་འཕྲོ་གི་བཀྲ་ཤིས་གསུམ་གྱིས་གྲུབ་པ་རེད། འདི་ཆོ་གསུམ་ཁོ་གི་གྲུབ་པ་རེད། མདོ་འདི་ལ་ཡང་བྱེ་བྲག་ནི་མང་གི། རིམ་པ་དང་པོ་ལ་ཁེ་གི་ཆི་ཟིག་གོ་གི་ཟེར་ན། མདོ་འཛིན་པ་གར་སྟེགས་སུ་ཞུགས་ནས། ད་མདོ་འཛིན་པ་ཟེར་ནོ་མ་མདའ་ན་རོ་མདོ་བྲིས་བཞག་ནོ་དེར་གོ། འདི་བོ་ཆེ་ད་བུ་ཏྲ་གོ་ཆོད་ཤེས་གི་ཡོད་ད། ལ་ལ་གི་ད་བུར་མདོ་འཛིན་པ་ཟེར་གོ། ལ་ལ་གི་ད་བུར་མགོ་འཛིན་པ་ཟེར་གོ། དོན་དམ་པའི་བཤད་སོང་ན་མདོ་འཛིན་པ་རེད། མདོ་འཛིན་པ་ཞེས་པའི་ཐ་སྙད་དེ་གང་ནས་བྱུང་བ་ཟེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ནང་བྱུང་ནི་རེད། དེ་ཟེར་ན་གོ་ག། དེ་གར་སྟེགས་གི་ནང་ནས་འུ་ཆོས་རྒྱ་སྐད་མ་ལོང་ན་节目主持人རེད་ལ། དེ་མདོ་འཛིན་པ་ཟེར། མདོ་འཛིན་པ་དེ་མོ་ཟིག་ཟློས་གར་འཁྲབ་སྟོན་མ་བྱས་ནོ་གི་ཡར་སྔོན་ན་འདི་གར་སྟེགས་ལ་ཀ་ཡོང་དེ་དང་ཆུང་ད། འདི་གི་ལྟ་མཁན་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི། དེ་འཕྲོ་གི་དཀོན་མཆོག་གསུམ་ལ་མཆོད་པར་ཡང་བརྗོད་གི། ལྟ་མཁན་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཡང་ཞུ་གི། ད་གཉིས་པ་མོ་རེད། གསུམ་པ་གི་ལ་ཀ་གི་ཆི་གི་ཟེར་ན། ལྟ་མཁན་ཐམས་ཅད་ལ་དེ་རིང་འཁྲབ་སྟོན་བྱེད་རྒྱུ་གི་ཟློས་གར་གང་ཡིན་པ་དང་ཟློས་གར་འདི་རྩོམ་པ་པོ་སུ་ཡིན་པ་དེ་ངོ་སྤྲོད་བྱེད་གི། ཟློས་གར་གི་ནང་ཟློས་གར་ངོ་སྤྲོད་བྱེད་པ་དང་ཟློས་གར་འཁྲབ་གཞུང་རྩོམ་པ་པོ་ངོ་སྤྲོད་བྱེད་ནི་རེད་ལ། འོ་དེ་དག་ད་རིམ་པ་དང་པོ་མོ་འདི་ནང་གི་སོང་ནི་རེད། རིམ་པ་གཉིས་པ་ག་ཐོན་ད་ཁོ་ག་རེ་བྱས་ནས། རྔོན་པའི་ས་འདུལ། རྔོན་པའི་ས་འདུལ། རྔོན་པ་གི་ས་འདུལ་བ་ཟིག་གི། འདི་ཆི་མོ་ཟེར་ཟེར་ན། རྔོན་པའི་ཆས་སྤྲས་ཡོད་པའི་གར་མཁན་གར་སྟེགས་ཀྱི་སྟེང་དུ་ཞུགས་ཏེ། ད་འུ་ཆོས་ཞབས་བྲོ་འཁྲབ་པ་ལྟ་བུ་དེ་མོ་རེད། ཆ་ལུགས་ནི་ཆི་ཆ་གང་ཟིག་གི་ཆ་ལུགས་སྤྲས་ཡོད་གི་ཟེར་ན་རྔོན་པ་གི་ཆ་ལུགས་སྤྲས་ཡོད་གི། རྔོན་པ་གི་ཆས་གོན་པ་ལ་སོགས་གོན་ཡོད་ནི་རེད་མོ། ལག་ག་མདའ་གཞུ་བཟུང་སྟེ་ཡོད་ནི་རེད་ལ། འོ་དེ་དོ་དེ་རེད། འདི་ས་འདུལ་བ་ཟེར་གོ་ནོ་ནང་འདི་གི་མཚོན་དོན་ཆི་ཟེར་ཟེར་ན་ས་འདུལ་བ་འདི་ནང་དེ་རེད། ས་འདུལ་བ་དང་ས་བཅག་པ་ཟེར་གོ་ནོ་དེ་རེད། དེ་གི་ནང་དོན་ཆི་ཟེར་ན། རྔོན་པ་གི་ཆ་ལུགས་སྤྲས་ཡོད་པའི་གར་མཁན་འདི་གར་སྟེགས་གི་སྟེང་ང་ཡོང་བསྡད་བཏང་བྱུང་ནི་རེད། གར་འཁྲབ་པ། ཡང་ན་ཞབས་བྲོ་འཁྲབ་པ་ལ་སོགས་པ་དེའི་མཚོན་དོན་ཆི་ཟེར་ན། དེ་རིང་ཟློས་གར་འཁྲབ་སྟོན་གྱི་གོ་རིམ་གྱི་ཁྲོད་ནས་ཟློས་གར་འཁྲབ་སྟོན་དེ་མགོ་ཚུགས་ནས་མཇུག་རྫོགས་པའི་བར་དུ། དོན་རྐྱེན་མི་བྱུང་བ། རྐྱེན་ངན་པ་མི་བྱུང་བ། གར་སྟེགས་ཀྱི་སྟེང་ནས་གར་མཁན་ཐང་བ་མི་འགྱེལ་བ། ལྟད་མོ་བོའི་ཁྲོད་ནས་མི་སྤྱིར་གཏོང་རྒྱུ་འདྲ་ཟེར་གོ་ནི་རེད་ལ། དེ་མོ་དོན་རྐྱེན་མི་བྱུང་ནོ་གི་སྨོན་ལམ་འདེབས་པ་དེའི་མཚོན་དོན་དེ་རེད། ས་ཏུ་བ་རེད། ས་མར་ཅག་ཅག་ས་ཏུ་བ་ཟེར་གོ་ནི་རེད་ལ། དེ་གི་དོན་རེད། འདི་འུ་ཆོའི་བོད་གི་ས་ཆ་ན་འདི་དང་མཚུངས་པ་གི་ཡུལ་སྲོལ་གོམས་གཤིས་གཞན་པ་བོ་ད་རྟ་རྒྱུག་གོ་ནི་སྐབས་ཡང་འདི་མོ་ཡོད། རྟ་རྒྱུག་འགྲན་བསྡུར་སྐབས། རྟ་རྒྱུག་འགྲན་བསྡུར་སྐབས་ས་ཆག་གི་དེ་ཟེར། རྟ་རྒྱུག་འགྲན་བསྡུར་རྟ་མ་ཞིབ་གོང་གི་ཡར་སྔོན་ན་རྟ་གཡུང་མོ་ཟིག་ག་ཅིག་ཁེར་རྒྱུག་གི་ནི་རེད། བང་ར་མགྱོགས་པ་ལས་ལས་ནི་མ་རེད། རྟ་རྫོང་ནང་ན་མ་གི་ཡར་ཀ་མགོ་གཏོར་གོ་རྒྱུག་འགྱོ་ནི་རེད། ད་ཆི་ཟེར་ན་ད་ཐང་ང་རྒྱུག་ཉན་ནི་མ་རེད། དོན་ཆེན་བྱུང་ཉན་ནི་མ་རེད་ལ། ད་རྒྱུག་ནོ་གི་རྒྱུ་མཚན་གི་ད་ས་ཆག་བཏང་ང་ཟེར་ན། དེ་གི་མཚོན་དོན་ཆི་ཟེར་ན། དེ་རིང་རྟ་རྒྱུག་འགྲན་བསྡུར་གི་གོ་རིམ་གི་ཁྲོད་ནས་མི་རྟ་ཐོག་ནས་ལྷུང་བ་དང་རྟ་འགྱེལ་བ་ལ་སོགས་པའི་མི་ལེགས་པ་བཀྲ་མི་ཤིས་པའི་དོན་རྐྱེན་མི་བྱུང་བའི་སྨོན་ལམ་བཏབ་པ་ཟེར་གོ་ནི་རེད་ལ། དེ་མོ་གི་མཚོན་དོན་ཟིག་རེད། ད་རྔོན་པའི་ས་དེ་རེད། ས་ཏུ་བའི་ཟེར་གི། ས་ཆག་གི་ར་ཟེར་གི། ད་རྔོན་པའི་ས་ཏུ་བ་དང་རྔོན་པའི་ས་ཆག་པ་ར་མཚོན་དོན་ད་ཅི་གོང་ནས་བཤད་ནོ་དེ་རེད། ཟློས་གར་འཁྲབ་སྟོན་བདེ་བླག་ཡོང་བ། བཀྲ་མི་ཤིས་པའི་དོན་རྐྱེན་ལ་སོགས་པ་མི་བྱུང་བ་ཟེར་གོ་ནི་རེད་ལ། དེ་གི་ཆེད་དུ་རེད། དེ་འཕྲོ་གི་ད་འདི་ག་རེ། རྒྱ་ལུའི་བྱིན་འབེབས། བྱིན་རླབས་འབེབས་པ་དང་བྱིན་རླབས་ཕབ་པ་དོན་གཅིག་ར་གཅིག་རེད་ལ། འདི་ཁ་སྐད་གི་ང་ཚོང་བྲིས་བཏང་ཟིག་ཡིན་རྒྱུ་རྒྱལ་བུ་རེད། རྒྱལ་བུ་རྒྱལ་སྲས་ཟེར་གོ་ནི་རེད་ལ། རྒྱལ་བུ་ཟེར་ནོ་དེ་རེད། ཁ་སྐད་གི་ང་ཚོང་དེ་ཁ་སྐད་བྲིས་བཏང་ཟིག་རྒྱལ་བུའི་བྱིན་འབེབས་པ་རེད། དེ་དང་ན་རྒྱལ་སྲས་དང་རྒྱལ་བུ་གི་ཆ་ལུགས་སྤྲས་ཡོད་པའི་གར་མཁན་གར་སྟེགས་གི་སྟེང་ཡོང་བསྡད་བཏང་བྱུང་ད་ཞབས་བྲོ་འཁྲབ་པ་ཡང་ན་གར་འཁྲབ་པ་ལྟ་བུ་དེ་མོ་ཡོད་གོ། དེ་གི་མཚོན་དོན་ཡང་ཆི་ཟེར་ན། རྒྱལ་བུ་གི་ཆ་ལུགས་སྤྲས་ཡོད་པའི་གར་མཁན་དེ་གར་སྟེགས་གི་སྟེང་ཡོང་ནས་གར་འཁྲབ་སྟོན་དེ་བསྟན་བསྡད་བཏང་བྱུང་ནས་ལྟ་མཁན་ཐམས་ཅད་ལ་བྱིན་རླབས་བྱིན་པ། བྱིན་རླབས་ཕབ་པ། དེའི་མཚོན་དོན་དེ་རེད། ད་གང་གི་བྱིན་རླབས་ཟེར་ན། དང་མ་ཟློས་གར་འཁྲབ་སྟོན་ཕལ་ཆེ་བ་ཟིག་བརྗོད་བྱ་ལ་གི་ཕྱིར་འགྱོ་རྒྱུ་ནི་ར་ཆོས་ལུགས་མཚོན་པ་རེད། ཆོས་རྒྱལ་ནོར་བཟང་ལྟ་བུ་ཟེར་གོ་ནི་རེད་ལ། འདི་གི་དྲི་མེད་ཀུན་ལྡན་ལྟ་བུ། འགྲོ་བ་བཟང་མོ་ལྟ་བུ་ཟེར་གོ་ནི་རེད་ལ། དེ་འདྲ་ད་གོ་ར་ཕལ་ཆེ་བ་ཟིག་གི་ཆོས་ལུགས་མཚོན་གོ་ནི། ད་ཟློས་གར་འཁྲབ་གཞུང་གི་ནང་ན་གནས་པའི་ཆོས་ལུགས་ཀྱི་ནང་དོན་དེ་གི་བྱིན་རླབས་ཕབ་པ་ལྟ་བུ་དེ་མོ་གི་མཚོན་དོན་ཟིག་རེད། འདི་གཉིས་པ་མོ་རེད། བཞི་བ་མོ་ལ་ཀ་གི་ལྷ་མོའི་ཟློས་གར་དེ་ཟེར་གོ་གི། ལྷ་མོའི་ཟློས་གར་ཟེར་གི། ད་འདི་ཁེ་རེ་མཚོན་དོན་ཟེར་ར་ཁེ་རེ་ཆེ་ཟིག་མེད་གི། ཨ་ཆེ་ལྷ་མོའི་ཆས་སྤྲས་པའི་གར་མཁན་གར་སྟེགས་གི་སྟེང་སོང་ནས་སྟེང་ཡོང་ནས་ཞབས་བྲོ་འཁྲབ་པ་རེད། ད་དེ་ནས་ད་མདོ་ཞེས་པའི་གོ་རིམ་ཀ་ཚོགས་སོང་རྫོགས་སོང་ནི་རེད། འདིའི་སྐབས་བ་ཟློས་གར་འཁྲབ་གཞུང་དངོས་འཁྲབ་སྟོན་ཡེད་གི་ཡོད་གི་ཟེར་ན་འཁྲབ་སྟོན་ཡེད་གི་མེད་ནི་རེད་ལ། ཟློས་གར་འཁྲབ་གཞུང་འཁྲབ་སྟོན་དངོས་ནི་གང་གི་སྐབས་ནས་མ་གི་རྒྱུ་ལས་སོང་ན་ད་རྒྱུ་ནི་རེད་ཟེར་ན་འདིའི་སྐབས་ནས་རྒྱུ་ནི་རེད། ད་འཁྲབ་ཚན་གཉིས་རེ་ཡོད་ན་ཆོག་གི། གསུམ་ཡོད་ན་ཆོག་གི། བཞི་ཡོད་ན་ཆོག་གི། ཟློས་གར་འཁྲབ་གཞུང་དངོས་འཁྲབ་སྟོན་བྱེད་པ་རེད་ལ། འཁྲབ་སྟོན་བྱས་ཚར་ནོ་ཞིག་གི་བཀྲ་ཤིས་ཡོད་ནི་རེད། བཀྲ་ཤིས་རེད། བཀྲ་ཤིས་འདི་ད་ཆི་ཟིག་རེད་ཟེར་ན། ཀ་གི་འཁྲབ་སྟོན་པ་ཡོད་ཚད་གར་སྟེགས་ཀྱི་སྟེང་ལ་ཡོང་སྟེ་ལྟད་མོ་བ་ཐམས་ཅད་ལ་བཀའ་དྲིན་ཞུ་བ། བཀྲ་ཤིས་བདེ་ལེགས་ཞུ་བ་དེ་རེད། ད་ལྟ་བུ་འདྲ་ཡོད་གོ། ཡོད་ཀ། འདི་ཡང་རྒྱ་སྐད་གི་ཆི་ཟེར་གི། རེད་ལ། འོ་ད་དུ་གོ་དེ་རེད། ད་འདི་ནས་ཟློས་གར་འཁྲབ་སྟོན། ཟློས་གར་འཁྲབ་སྟོན་བྱེད་གོ་ནི་སྐབས་ཀྱི། ག་ཡིན་ན་ཆོག་རྒྱུ་རེད། འཁྲབ་ཁྲིད་པ། རམ་འདེགས་རོལ་དབྱངས་སྤྲོད་མཁན། གར་མཁན། དེ་རིགས་ཡོངས་རྫོགས་གར་སྟེགས་སྟེང་ཡོང་ནས་རེད། ལྟ་མཁན་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞེས་བཀའ་དྲིན་ཞུས་ནི་རེད་མོ། འོ་ད་ལྟ་ངེས་པར་དུ་འདི་གི་ཟློས་གར་འཁྲབ་སྟོན་གི། སྒྲིག་གཞི། འདི་མོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ནི་རེད། དེ་ལྟ་ན་འུ་ཆོས་ཀླུ་ཀུན་དགའ་བའི་ཟློས་གར་ར་དེ་གོ། ཀླུ་ཀུན་དགའ་བའི་ཟློས་གར་གི་ནང་གི་ར་ད་གི་མདོ་འཛིན་པ་གར་སྟེགས་གི་སྟེང་ཡོང་ནས་རེད། ལྟ་མཁན་ལ་བཀྲ་ཤིས་བདེ་ལེགས་ཞུས། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཆོད་པར་བརྗོད། དེ་འཕྲོ་གི་ཀླུ་ཀུན་དགའ་བའི་ཟློས་གར་གི་རྩོམ་པ་པོ་དཔལ་དགའ་བའི་ལྷ་ངོ་སྤྲོད་བྱས་ནི་རེད་ལ། ངོ་སྤྲོད་བྱས་ཚར་ནོ་གཞུག་གི་ད་གི་འཁྲབ་གཞི་འདི་གི་འཁྲབ་གཞུང་དངོས་ད་འཁྲབ་ཚན་དྲུག་གི་བགོས་ཏེ་བཏང་བྱུང་ད་འཁྲབ་སྟོན་བྱེད་ཀྱི་རེད། འུ་ཆོས་འདི་གི་འཁྲབ་ཚན་རེ་རེ་གི་ནང་དོན་ན་གཅིག་བལྟས་ཡོང་ད་ཁོ་ཀླུ་ཀུན་དགའ་བའི་ཟློས་གར་ཞེས་པའམ་ཡང་ན་འདི་གི་རྒྱལ་པོ་སྤྲིན་ཆེན་བཞོན་པའི་རྟོགས་བརྗོད་འདི་གི་ནང་གི་ནང་དོན་ཅི་ཞིག་ཡིན་པ་དེ་དག་དེ་ཡང་ཤེས་ཐུབ་ཟེར་ན་ཤེས་ཐུབ་ནི་རེད་གོ། དེ་ན་ད་ཆེས་དང་པོ་དེ་ལེའུ་དང་པོ་ནང་ཆི་ཟིག་ལེའུ་དང་པོ་ནང་ན་ཆི་ཟིག་བཤད་གོ་གི། འོ་དེ་རེད། རྒྱལ་པོ་སྤྲིན་གྱི་བཞོན་པ་གིས་རང་གི་ཕ་མ་གཉིས་ལ་ཀིརྟི་ཞབས་ཕྱི་སྒྲུབ་པའི་ཆེད་དུ་རི་བོ་མ་ལ་ཡར་ཕེབས་པ་དང་། ཙན་དན་གྱི་ནགས་ཁྲོད་ནས་སྲས་མོ་མ་ལ་ཡ་ཅན་མ་དང་འཕྲད་པ། འཕྲད་པར་མ་ཟད་གཉིས་ཀའི་བར་བརྩེ་དུང་ཆགས་སྟངས་ནང་དུ་སྟོན་ཡོད་ནི་རེད་ལ། དེ་རེད། གཏམ་རྒྱུད་འདིའི་ནང་ན་རྒྱལ་ཁབ་ཟིག་ག་རྒྱལ་པོ་སྤྲིན་གྱི་ཏོག་ཟེར་གྱི་རྒྱལ་པོ་ཟིག་གི། རྒྱལ་པོ་སྤྲིན་གྱི་ཏོག་དེ་སྲས་ཟིག་ག་རྒྱལ་པོ་སྤྲིན་གྱི་བཞོན་པ་ཟེར་གྱི་ཟིག་གི། དེ་ནས་རྒྱལ་པོ་སྤྲིན་གྱི་ཏོག་ཡབ་ཡུམ་གཉིས་ཀས་རྒྱལ་པོ་སྤྲིན་གྱི་བཞོན་པ་ཡར་ལག་ཆགས་ནས་ར་རྒྱལ་སྲིད་ཀྱི་འཁོར་བ་སྐྱོང་ཐུབ་གོ་ནི་སྐབས་བ། རྒྱལ་སྲིད་ཀྱི་བྱ་བ་དེ་སྲས་རྒྱལ་པོ་སྤྲིན་གྱི་བཞོན་པ་གི་ལག་བཞག་བཏང་ནས་ར་རྒྱལ་པོ་སྤྲིན་གྱི་ཏོག་ཡབ་ཡུམ་གཉིས་ཀ་ནགས་ཁྲོད་དབེན་པ་ཆོས་དོན་དུ་གཉེར་དགོས་སོང་། སོང་བའི་དུས་ཚོད་ངེས་ཅན་འགོར་ནོ་ཞིག་གི་རྒྱལ་པོ་སྤྲིན་གྱི་བཞོན་པ་ག་གི་ཆི་བསམ་གི་ཟེར་ན། འཇིག་རྟེན་ནས་ཆོས་སྒྲུབ་དགོ་དགེ་བ་སྒྲུབ་དགོ་ཆོས་སྒྲུབ་དགོ་དགེ་བ་སྒྲུབ་དགོ་ཟེར་གི་རེད་ར། ཆོས་གི་ནང་གི་ཆོས་རྣམ་དག་པོ་ད་གང་རེད་ཟེར་ན་རང་གི་ཕ་མ་ལ་གུས་བཏུད་དང་ཞབས་ཕྱི་བྱེད་པ་འདི་ད་ཆོས་གི་ནང་གི་ར་ཆོས་རེད། ཟེར་ནི་རེད་ལ། དེ་བསམ་དེ་དང་ཆུང་ནས་རང་གི་ཕ་མ་གཉིས་ཀ་གུས་བཏུད་ཞབས་ཕྱི་བྱེད་པའི་ཆེད་དུ་ཕ་མ་གཉིས་ཀ་ཡོད་ས་གི་ནགས་ཁྲོད་དེ་སོང་ནི་རེད། རི་བོ་མ་ལ་ཡ་ཕེབས་ནི་རེད་ལ། དེ་ཕེབས་གོ་ནི་སྐབས་སུ་ཁྱིམ་མཚེས་རྒྱལ་ཁབ་ཀྱི་རྒྱལ་པོའི་སྲས་མོ་མ་ལ་ཡ་ཅན་མ་ཟེར་གྱི་ཟེར་ནོ་དེ་འཕྲད་བཏང་ནི་རེད། འཕྲད་པར་མ་ཟད་ཁི་གཉིས་ཀ་བརྩེ་དུང་ཆགས་བཏང་ནི་རེད། དེ་འདི་གི་འཁྲབ་ཚན་དང་པོ་ནང་ན་བཤད་གོ་ནོ་དེ་རེད། འཁྲབ་ཚན་གཉིས་པ་ནང་ན། སྤྲིན་གྱི་བཞོན་པ་ར་སྲས་མོ་མ་ལ་ཡ་ཅན་མ་གཉིས་ཀ་མཛའ་ཞིང་མཐུན་པར་གྱུར་བ་དང་ཁི་གཉིས་ཀ་གཉེན་སྒྲིག་རྒྱུ་ཡིན་ནོ་གི་དོན་དག་དེ་དག་དེ་སུས་བཤད་ནི་རེད་ཟེར་ན། ཁི་གཉིས་ཀའི་ཕྱོགས་གཉིས་ཀའི་ཡབ་ཡུམ་གཉིས་ཀ་བཤད་ནི་རེད། ཡབ་ཡུམ་གཉིས་ཀ་ར་ད་གཉེན་སྒྲིག་གི་བྱ་བ་དང་གོ་དེ་ལ་འཐད་པ་བྱུང་བཏང་ནི་རེད་ལ། དེ་བཤད་ཡོད་ནི་རེད། འཁྲབ་ཚན་གསུམ་པ་ནང་ན་སྤྲིན་གྱི་བཞོན་པ་གི། འཁྲབ་ཚན་གསུམ་པ་ནང་ན། སྤྲིན་གྱི་བཞོན་པ་ར་མ་ལ་ཡ་ཅན་མ་གཉིས་ཀྱི་གཉེན་སྒྲིག་གི་མཛད་སྒོ་དེ་གང་ནས་སྤེལ་བ་རེད་ཟེར་ན། མ་ལ་ཡ་ཅན་མ་ཅན་གོ་རྒྱལ་ཁབ་དེ་ནས་སྤེལ་བ་རེད། རྒྱལ་པོ་སྤྲིན་གྱི་བཞོན་པ་ཅན་གོ་ནི་རྒྱལ་ཁབ་ནས་སྤེལ་བ་རེད་ཟེར་ན་མ་རེད། གཉེན་སྒྲིག་གི་མཛད་སྒོ་སྤེལ་ལས་ནི་རེད་ར། མེ་ཏོག་གི་སྐྱེད་མོས་ཚལ་ན་སྤེལ་ཚར་ནོ་གི་གཞུག་ནས། ད་མེ་ཏོག་སྐྱེད་མོས་ཚལ་ན་གནས་ཡོད་ནི་སྐབས་སུ། མ་ལ་ཡ་ཅན་མ་གི་མིང་པོ། བཤེས་གཉེན་ཡིད་འདི་ཡོང་བ་དང་བཏང་ཆུང་རྒྱལ་པོ་སྤྲིན་གྱི་བཞོན་པ་ཁྱོད་ཡུལ་ན་མི་ཤུགས་གི་འདི་ན་གཉེན་སྒྲིག་བྱེད་གོ་ནི་སྐབས་བ། ཁྱོད་ཀྱི་དགྲ་བོ། ཕ་རོལ་དགྲ་བོ་མ་ཏང་གི་ཟེར་གོ་ནོ་དེ་ཡོང་ཁྱོད་ཀྱི་རྒྱལ་ཁབ་བཅོམ་བཏང་ཐལ། རྒྱལ་པོ་རྒྱལ་ས་གི་ནས་འཕྲོག་བཏང་ཐལ། ད་ཆི་ཟིག་ཡིན་གྱི་ངི་ཆོས་ཁྱོད་རོགས་པ་ལས་ནས་ར། འདི་གི་སྲས་མོ་མ་ལ་ཡ་ཅན་མ་ཅན་གོ་འདི་གི་རྒྱལ་ཁབ་འདི་གི་དམག་ཧ་ར་འདྲེན་ཟེར་ནི་རེད་ལ། དེ་ཟེར་ནི་རེད་ར། དེ་གི་སྤྲིན་གྱི་བཞོན་པ་ཁས་མ་བླངས་ཐལ། དགྲ་ཡང་གཉེན་དུ་འཛིན་དགོས་ཟེར་བྱང་ཆུབ་སེམས་དཔའ་གི་ཐུགས་དགོངས་བཅངས་ནས་འཐད་པ་མ་བྱུང་ཟིག་འཐད་པ་མ་བྱུང་བར་མ་ཟད་གཏམ་རྒྱུད་ཀྱི་ནང་ན་ཆི་གི་བྲིས་ཡོད་གི་ཟེར་ན། ད་གི་ཕ་རོལ་དགྲ་བོ་མ་ཏང་གི་ཟེར་གོ་ནོ་དེ་གི་ར་གཏམ་རྒྱུད་དེ་མར་གོ་གཏམ་དེ་གོ་ནོ་གི་གཞུག་གི་རྒྱལ་པོ་སྤྲིན་གྱི་བཞོན་པ་གི་བདག་པས་གཞན་གཅེས། ཡང་ན་དགྲ་ཡང་གཉེན་དུ་འཛིན་དགོས་པའི་འདུ་ཤེས་བཟུང་ནོ་བྱང་ཆུབ་སེམས་དཔའ་གི་འདི་གི་བསམ་བློ་རླབས་ཆེན་དང་འདི་གི་ཡིད་འགུལ་ཐེབས་ཡིན་ནི་ར་དམག་ཡང་རང་ཤུགས་ཀྱིས་ཕྱིར་ར་ལྡོག་པ་རེད། ཕྱིར་ར་སོང་ནི་རེད་ལ། དེའི་སྐོར་དུ་ལོག་ཏུ་འདི་ན་ཚོད་ནི་རེད། དེ་འཕྲོ་གི་ད་འཁྲབ་ཚན་བཞི་བ་ནང་ན་སྤྲིན་གྱི་བཞོན་པ་ར་འདི་གི་བཤེས་གཉེན་ཡིད་གཉིས་ཀ་མ་ལ་ཡ་ཅན་མ་ཅན་གོ་དེ་གི་རྒྱལ་ཁབ་དེ་གི་དེ་ན་རྒྱ་མཚོ་ཆེན་པོ་ཟིག་གི་རྒྱ་མཚོ་ཆེ་གི་མཚོ་ངོགས་ག་སྤྲོ་གསེང་འགྱོ་གོ་ནི་སྐབས་སུ། ད་ནང་ཚན་ཆི་ཟིག་རེད་ཟེར་ན་བྱ་རྒྱལ་ཁྱུང་གིས་ཀླུ་མང་བོ་བསད་བཏང་ན་ད་ཉ་གི་རིགས་ཡིན་གྱི་རེད། མང་བོ་བསད་བཏང་ནོ་གི་རུས་པ་རི་བོ་ལྟར་དུ་བརྩིགས་ནོ་དེ་སྙིང་རྗེ་ཚད་མེད་སྐྱེ་བ། སྐྱེ་ཟིག་དེ་རེད། སྐྱེ་བ་རེད། དེ་འཕྲོ་གི་ད་རྒྱུ་མཚན་དྲིས་ད་ཁོ་ཆི་ཟིག་རེད་དེ་ཟེར་ན་ད་འོ་ངི་ཆོས་འདི་ནས་ཉི་མ་རེ་རེ་བཞིན་དུ་རྒྱ་མཚོ་ཆེན་པོའི་ནང་གི་ཀླུ་ཁེར་རེ་རེ་མཚོ་ཁ་ཡོང་ནས་ར་བྱ་རྒྱལ་ཁྱུང་ཆེན་གི་ཁ་ཟས་འབུལ་དགོས་ནི་རེད། ད་ཁྱི་ལྟ་བུ་ཡིན་ནི་ཟེར་རྒྱུ་རེད་ལ། དེ་ཟེར་ནི་རེད། དེ་ནས་ད་ཕྱི་ཉིན་ཁར་ཁོའི་ཁེར་མོ་རྒྱལ་པོ་སྤྲིན་གྱི་བཞོན་པ་ཁོའི་ཁེར་མོ་རྒྱ་མཚོ་ཆེན་པོ་དེ་ཁ་སོང་ད་ཁོ་ཉི་མ་དེ་གི་སོས་རེའམ་ཡང་ན་བྱ་རྒྱལ་ཁྱུང་ཆེན་གི་ཟ་རེས་སུ་སུ་བབ་གི་ཟེར་ན་ཀླུ་དུང་གི་གཙུག་ཟེར་གོ་ནོ་དེ་བབ་གི། དེ་ནས་ངི་ཚོ་དེ་སོང་དེ་དང་ཁྱོང་ནི་ར་ཁྱོའི་ཁ་མ་ང་འཇོ། ཡང་ན་ཁྱོའི་ཁ་མ་ཁ་གདང་གི་ཟས་བྱ་རྒྱལ་ཁྱུང་ཆེན་གི་ཁ་ཟས་ལ་ངས་རང་ལུས་འབུལ་རྒྱུ་ཡིན་ཟེར་ནི་རེད་ལ། དེ་ལྟ་བུ་ཟེར། དེ་ནས་ད་འདི་གི་རང་ལུས་ཁ་གདང་གི་ཟས་སུ་ཕུལ་བ་རེད། འཁྲབ་ཚན་ལྔ་བ་གི་ནང་ན། སྤྲིན་གྱི་བཞོན་པ་གི་ཡབ་ཡུམ་གཉིས་ཀ་སྲས་མོ་མ་ལ་ཡ་ཅན་མ་འདིར་གི་ཡོང་ཚོ་ཁོ་གི། རྒྱལ་པོ་སྤྲིན་གྱི་བཞོན་པ་གིས་ཀླུ་དུང་གི་གཙུག་གི་སྲོག་སྐྱོབ་རྒྱུ་གི་ཆེད་དུ། ལུས་སྲོག་བློས་བཏང་སྟེ་རང་ལུས་ཁ་གདང་གི་ཟས་སུ་ཕུལ་ནོ་གི་གཏམ་དེ་གོ་བས་ནས་ཧ་ཅང་སྡུག་བསྔལ་སྐྱེ་ནོ་གི་གནས་ཚུལ་དེ་བྲིས་ནི་རེད། འཁྲབ་ཚན་དྲུག་པ་ནང་ན་བྱ་རྒྱལ་ཁྱུང་ཆེན་དེ། དེ་གི་ཆི་བཏང་ཐལ་ཟེར་ན་རྒྱལ་པོ་སྤྲིན་གྱི་བཞོན་པ་གི་སྙིང་སྟོབས་ར་སྦྱིན་པ་ཆེན་པོ་དེར་ངོ་མཚར་ཧ་ལས། ད་ཡི་ཆོ་གི་འགྱོད་པ་སྐྱེས། འདི་ར་ཆི་བཏང་ཐལ་ཟེར་ན་ག་རེ་བྱས་ནས། འཁྲབ་ཚན་དྲུག་པ་ནང་ན། བྱ་རྒྱལ་ཁྱུང་ཆེན་གི་ག་གི་རྒྱལ་པོ་སྤྲིན་གྱི་བཞོན་པ་འདི་ཟ་གོ་ནི་སྐབས་སུ་རྒྱལ་པོ་སྤྲིན་གྱི་བཞོན་པ་གི་བཞིན་ན་ཏོ་འཛུམ་མདངས་ཅན་དེ་བྱས་ཏེ་ཡོད་གི་ཟེར་གི། དེ་ནས་ད་བྱ་རྒྱལ་ཁྱུང་ཆེན་ཡ་མཚར་སོང་ནི་རེད། ཆི་གི་ཟེར་ན། འོ་སྔོན་མ་ངས་ཀླུ་ཐམས་ཅད་ཟ་གོ་ད་སྐབས་སུ་ཨ་ཚ་ཨ་ཡོ་ཟེར་ནས་འོ་དོ་འབོད་གི་ར། ཁྱོད་ཏོ་ངོ་འཛུམ་མདངས་སུ་ལངས་ཏེ་གཏོང་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་བྱ་རྒྱལ་ཁྱུང་ཆེན་གི་འོ་ངས་སེམས་ཅན་གཞན་གི་སྲོག་སྐྱོབ་རྒྱུ་གི་ཆེད་དུ་རང་ལུས་བྱ་རྒྱལ་ཁྱུང་ཆེན་གི་ཁ་ཟས་སུ་འབུལ་ཐུབ་སོང་ནོ། མྱི་གཞན་པ་གི་འདི་སེམས་ཅན་གཞན་གི་སྲོག་སྐྱོབ་ཐུབ་སོང་ནོ་འདི་ང་དགའ་གི་ཡོད་ཟེར་ནི་རེད་ལ། དེ་མོ་གི་བསམ་བློ་རླབས་ཆེན་བསྟན་པ་ཡིན་ཟེར་གོ་ནི་རེད། ཟེར་ནི་ཟེར་གོ་ནི་ཡིན་ཟེར་གོ་གི། དེ་ཟེར་ནི་དེ་ནས་ད་བྱ་རྒྱལ་ཁྱུང་ཆེན་འདི་ར་ཡ་མཚར། ཧ་ལས་སོང་ནི་རེད་ལ། ཡིད་འགུལ་ཐེབས་སོང་ནི་རེད། སེམས་འགུལ་ཐེབས་སོང་ནི་རེད། དེ་ནས་ད་སྔོན་མ་ཀླུ་མང་བོ་བསད་བཏང་ནོ་འགྱོད་པ་སྐྱེས། ཕྱིན་ཆད་ཀླུ་མི་གསོད་ཟེར་དམ་བཅས། དེ་ནས་ད་མནའ་མ་འཕུར་སོང་དེ་དང་ཆུང་ལྷ་མོ་ཨུ་མ་ལས་ཆུ་སྲིན་གྱི་སྨན་ཁྱེར་ཡོང་ནས་ར། རྒྱལ་པོ་སྤྲིན་གྱི་བཞོན་པ་གི་ལུས་ཚིག་ཞིག་བཏང་ཟེར། ད་གང་ལྟར་ཀྱང་ར་རྒྱལ་པོ་སྤྲིན་གྱི་བཞོན་པ་གི་སྟེང་ང་ར་བྱ་རྒྱལ་ཁྱུང་ཆེན་གི་མཆུ་ཏོ་བཙུགས་སྡེར་མོ་བཏབ་ལྟ་བུ་ཡིན་ནས་ར་རྨ་ཁ་ཅིག་ཡོད་པ་ར། རྨ་ཁ་དེ་རིགས་ཡོངས་རྫོགས་ཁོ་དྲག་གི་ཞིག་བཏང་ནི་རེད། དེ་འཕྲོ་གི་བྱ་རྒྱལ་ཁྱུང་ཆེན་འདི་ལྷ་གི་འཇིག་རྟེན་ན་སོང་ནས་ར་བདུད་རྩི་གི་ཆར་པ་ཕབ་ཡོད་ནས་ར། སྔོན་ན་ཁོ་གི་ཁ་ཟས་སུ་བསད་ཟིན་པའི་ ཀླུ་གི་རིགས་ཆགས་ཚེ་གོ་ནི་ལ། ཀླུ་ཐམས་ཅད་ཕྱིར་ར་དབུགས་རྒྱུག་རྒྱུག་བཏང་ཟིག། དེ་ནས་ད་རྒྱལ་པོ་སྤྲིན་གྱི་བཞོན་པ་སླར་ཡང་འཁོར་ལོས་སྒྱུར་བའི་རྒྱལ་པོའི་དབང་བསྐུར་རེ། མངའ་འབངས་བདེ་བར་སྐྱོང་བ་འདི་ད་འཁྲབ་ཚན་དྲུག་པ་ནང་ན་ཡོད་བཏང་ནི་རེད། གཏམ་རྒྱུད་ཀྱི་གོ་རིམ་འདི་མོ་ཟིག་རེད། ད་འདི་ན་མ་གཞི་གཙོ་བོ་བཤད་གི་བཏང་ནོ་ད་ཅི་ཡང་སྔ་ན་བཤད་ཟིན་པ་བཞིན་དུ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐྱེ་བ་སྔ་མ་སྔ་མ་སྔ་མ་ཟིག་ག། སྤྲིན་གྱི་བཞོན་པ་ཟེར་གོ་ནོ་འདི་གི་རྒྱལ་པོ་འདི་གི་སྐྱེ་བ་བཞེས་ནས་ར་སེམས་ཅན་གྱི་འགྲོ་དོན་མཛད་པ། སེམས་ཅན་གྱི་འགྲོ་དོན་ཟེར་གི་ད་ཁོ་ར་མ་གཞི་གཙོ་བོ་འོག་མ་ཀླུ་ཐམས་ཅད་ཀྱི་སྲོག་བསྐྱབས་ནོ་གི་གནས་ཚུལ་དེ་བཤད་ནི་རེད་ལ། འོ་དེ་དོག་ཏུ་གཏམ་རྒྱུད་འདི་ནང་གི་བརྗོད་དོན་མདོར་བསྡུས་དེ་རེད། དེ་ལྟ་ན་འདི་མ་ཕྱིན་ནས་བསམ་བློ་རང་བཞིན་འདྲ། ག་གི་རྩོམ་སྟངས་ཀྱི་ཁྱད་ཆོས་བཤད་གོ་ནོ་གོ། སྤྲིན་གྱི་བཞོན་པའི་རྟོགས་བརྗོད་ཀྱི་བསམ་བློ་རང་བཞིན་ར་རྩོམ་སྟངས་ཀྱི་ཁྱད་ཆོས་བཤད་གོ་ནོ། དེ་འོ་ཆེ་སློབ་ཐུན་གཞུག་མ་ནང་བཤད་ཀྱི་བས། ད་ཐེངས་ཀྱི་སློབ་ཐུན་གྱི་མཚམས་འདི་ནས་འཇོག་རྒྱུ་ཡོད་གོ།